ད་དེ་རིང་དེ་ད་གནས་མི་འཁོར་ལོ་བདེ་མཆོག་གི་ད་གནས་ཅིག་བརྩི་གི་ཡོད་རེད། ད་འོ་དེ་གནས་དེ་ཕྱོགས་གཅིག་ནས་ད་དེ་འདྲ་གི་གནས་ཅིག་ཡིན་པ་དང་། ད་གཙོ་བོ་གཙོ་བོ་དེ་ད་གའི་ས་གནས་ཀྱི་ཡུལ་པ་ཚོ་བོད་གངས་ཅན་གྱི་ལྗོངས་ནས་མར་ཆད་བསྡད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ། དེ་ག་རེ་ཟེར་ལབ་ན། ཕྱི་སོ་ཐར། ནང་བྱང་སེམས། གསང་བ་གསང་སྔགས་ཟེར་དེ་འདྲ་ཅིག་གི་ད། སྟན་ཐོག་གཅིག་ལ་གང་ཟག་གཅིག་གིས་དུས་གཅིག་ལ་ད་ཉམས་ལེན་བྱེད་ཡ་ཡོད་བསྡད་པ་ཅིག་གི། ཨོ་དེ་འདྲ་ཅིག་གི་ད་བསྟན་པའི་སྲོལ་རྒྱུན་ད་ཚུར་ཁྱབ་བསྡད་པ་ཅིག་ཡིན་པ་རེད། ད་བར་སྐབས་ང་དེ་མ་སླེབས་པ་ཡུན་འགོར་བ་ཕྱིན་པ་རེད། ད་སྤི་ཏི་དེ་བ་སླེབས་ཡོད་རེད། ཨེ་ནི་ཁུ་ནུ་ཕྱོགས་དེ་བ་སླེབས་ཡོད་རེད། ད་དེ་ནས་ཚུར་བར་སྐབས་ཡང་ད་མ་སླེབས་པ་འགོར་བ་ཕྱིན་པ་ཡིན་ཙང་ཨེ་འདི་ཅིག་ཡོང་ཐུབ་རོགས་བྱས་ན་ཟེར་ནས་རེ་འདུན་བྱེད་མཁན་དེ་མང་པོ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ཨེ་ད་དེ་རིང་དེ་འབྱོར་བ་བྱས་འདུག་ཟེར་ཡིན། ཨེ་ད་དེ་རིང་བོད་ཚེས་ད་ཡར་ངོའི་ཚེས་10་ཁེལ་བྱས། ཡང་ཁོ་རང་འཁོར་ལོ་སྡོམ་པའི་ཡང་ཁོ་རང་དུས་ཚིགས་ཤིག་བརྩི་གི་ཡོད་རེད། ས་དེ་རིང་འཁོར་ལོ་སྡོམ་པའི་ད་དབང་འཁོར་ལོ་སྡོམ་པ་ཡབ་ཡུམ་གྱི་ཨེ་ནོ་དབང་བྱིན་རླབས་དེ་ཚོ་གྲས་དེ་ཡར་ངོ་མར་ངོའི་ཚེས་10་དང་སྟབས་ཁེལ་ན་ཡག་པོ་ཞིག་ད་བརྩི་གི་ཡོད་རེད། དུས་དེ་ད་འབྲེལ་ཆེ་ཞིག་ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་དེ་རིང་ཡར་ངོའི་ཚེས་10་དང་བསྟུན་བྱས། ཨེ་ནི་འཁོར་ལོ་སྡོམ་པའི་དབང་བྱས་བྱས། ད་འཁོར་ལོ་སྡོམ་པ་ལ་ཨེ་ནི་ལཱུ་ཡི་པའི་ལུགས། ད་སྤྱིར་བཏང་གཙོ་ཆེ་དེ་ལཱུ་ནག་དྲིལ་གསུམ་བྱས། ལཱུ་དྲིལ་ནག་གསུམ་བྱས། ལཱུ་ཡི་པ། ཨེ་ནི་དྲིལ་བུ་པ། ནག་པོ་པ་བྱས་ནས་ད་གཙོ་ཆེ་དེ་ལཱུ་དྲིལ་ནག་གསུམ་དེ་བཤད་པ་རེད། ད་དེ་རིང་དེ་དྲིལ་བུ་ལུགས་བྱས། ད་དྲིལ་བུ་ལྷ་ང་ལས། ག་རེ་དེ་དྲིལ་བུ་ལུགས་ལས། ཨ་ནི་དྲིལ་བུ་ཕྱི་དཀྱིལ་དང་། ཨ་ནི་དྲིལ་བུ་ལུས་དཀྱིལ་བྱས་ནས་ད་ཡོད་རེད། ཨ་ནི་དེ་རིང་དེ། གང་ལྟར་ཡིན་ན་དྲིལ་བུ་ལུས་དཀྱིལ་གྱི་དཔེར་ན་དབང་ཅིག་ནོད་མཁན་ཡིན་པ་ཡིན་ན་ཡང་སྔོན་ལ་ཡང་ཡིན་གཅིག་མིན་གཅིག་དྲིལ་བུ་ཕྱི་དཀྱིལ་གྱི་དབང་ཐོབ་པ་ཞིག་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ཨ་ནི་ད་དེ་རིང་དེ་ཆོ་ག་དེ་ཉམས་བསྡུས་པ་རེད། ལཱུ་ཡི་པ་ད་དེ་ལཱུ་ཡི་པ་ལ་ལྟོས་ན་ཏོག་དྲིལ་བུ་ལྷ་ང་དེ་ཆོ་ག་ཉུང་འདུག་ག། བྱས་ཙང་ད་དྲིལ་བུ་ལྷ་ངའི་དེ་རིང་ཡིན་ན་དབང་བྱས་འདུག་ཟེར་ཡིན། ད་དེ་ནི་སྔོན་འགྲོ་ལ་ཡ་ད་དེ་ག་ས་ཨ་ནི་ལམ་སྒྲོན་ཇོ་བོ་རྗེ་གིས་ད་མཛད་བཞག་པའི་ལམ་སྒྲོན་གྱི་ད་བཤད་ལུང་བསྡུས་བསྡུས་ཅིག་བྱས་བྱས། ཨོ་འདུག་སེ་ཡིན་ད། ད་བྱས་ན་སྔོན་ལ་རྒྱུན་ཆགས་གསུམ་པ་ཅིག་དང་། ད་དེ་རིང་ངས་ཤོད་ཡིན་པོ་སྟོན་ནས་འགྲིག་འདུག། ད་བྱས་ན་མཉམ་དུ་སྟོན་ཤོག་ཨ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ ཤཱཀྱ་ཐུབ་པ་ལ་ཕྱག་ འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ དང་ཞབས་སུ་ལྡན་པ། བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་དགུ་འདུལ་བའི་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོར་གྱུར་རྣམས་ཀྱིས། ས་ཆེན་བདེ་བར་དགོངས་པ་སྟོན་པ་ རྣམས་ནི། འཇིག་རྟེན་འདི་ན་མཆོག་བྱས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། གྲགས་པ་འཇིག་རྟེན་གསུམ་ན་ལྷམ་མེ་བ། མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། རྡུལ་བྲལ་ཁྱོད་ལ་སྲིད་པ་གསུམ་མ་མཆིས། མཉམ་མེད་མཁྱེན་ཆེན་ཁྱོད་ལ་ཕྱག་འཚལ་ལོ། མགོན་པོ་ཐུགས་རྗེ་ཆེ་ལྡན་པོ། ཐམས་ཅད་མཁྱེན་པའི་སྟོན་པ་པོ། བསོད་ནམས་ཡོན་ཏན་རྒྱ་མཚོ་ཅན། དེ་བཞིན་གཤེགས་ལ་ཕྱག་འཚལ་ལོ། ཐར་པའི་འདོད་ཆགས་བྲལ་བར་གྱུར། དགེ་བས་ངན་སོང་ལས་སྒྲོལ་ཕྱིར། གཅིག་ཏུ་དོན་དུ་མཆོག་གྱུར་པ། གཞན་གྱིས་ཁྱོད་ལ་ཕྱག་འཚལ་ལོ། གྲོལ་ནས་གྲོལ་བའི་ལམ་ཡང་སྟོན་ལགས་པ། ཐར་ལམ་རབ་ཏུ་གནས་བྱིན་གྱིས་དམ་པ་ཡོན་ཏན་ལྡན། དགེ་འདུན་ལ་ཡང་ཕྱག་འཚལ་ལོ། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འཛིན། འདི་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་སེར་པོ་ཆུ། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་འདོད་ཀུན་གྱི་དགའ་སྟོན་ནི། རྒ་དང་ན་དང་འཆི་བའི་རྦ་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འཕགས་པ་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་སྐད་བདག་གིས་ཐོས་པ་དེ་བཞིན་དུ། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི། དགེ་སློང་གི་དགེ་འདུན་ཆེན་པོ་དང་། བྱང་ཆུབ་སེམས་དཔའི་དགེ་འདུན་ཆེན་པོ་དང་ཐབས་ཅིག་ཏུ་བཞུགས་དོན་དེ། བཅོམ་ལྡན་འདས་མཚུངས་པར་སྨྲ་བ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་ཀྱི་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སོ། ཡང་དེའི་ཚེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་ཉིད་ལ་རྣམ་པར་ལྟ་ཞིང་ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པར་རྣམ་པར་ལྟའོ། དེ་ནས་སངས་རྒྱས་ཀྱི་མཐུས་ཚེ་དང་ལྡན་པ་ཤཱ་རིའི་བུས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་འདི་སྐད་ཅེས་སྨྲས་སོ། རིགས་ཀྱི་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་ནི་ཇི་ལྟར་བསླབ་པར་བྱ། དེ་སྐད་ཅེས་སྨྲས་པ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་ལ་འདི་སྐད་ཅེས་སྨྲས་སོ། ཤཱ་རིའི་བུ། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ལ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་སྤྱོད་པ་སྤྱོད་པར་འདོད་པ་ནི་འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་འདི་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན། དེ་བཞིན་དུ་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་རྣམས་སྟོང་པའོ། ཤཱ་རིའི་བུ། འདི་ལྟར་ཆོས་ཐམས་ཅད་སྟོང་པ། མཚན་ཉིད་མེད་པ། མ་སྐྱེས་པ། མ་འགགས་པ། དྲི་མ་མེད་པ། དྲི་མ་དང་བྲལ་བ། འབྲལ་བ་མེད་པ། འགལ་བ་མེད་པའོ། ཤཱ་རིའི་བུ། དེ་ལྟ་བས་ན་སྟོང་པ་ཉིད་ལ་གཟུགས་མེད། ཚོར་བ་མེད། འདུ་ཤེས་མེད། འདུ་བྱེད་མེད། རྣམ་པར་ཤེས་པ་མེད། མིག་མེད། རྣ་བ་མེད། སྣ་མེད། ལྕེ་མེད། ལུས་མེད། ཡིད་མེད། གཟུགས་མེད། སྒྲ་མེད། དྲི་མེད། རོ་མེད། རེག་བྱ་མེད། ཆོས་མེད་དོ། མིག་གི་ཁམས་མེད་པ་ནས་ཡིད་ཀྱི་ཁམས་མེད། ཡིད་ཀྱི་རྣམ་པར་ཁམས་ཀྱི་བར་དུ་ཡང་མེད་དོ། མ་རིག་པ་མེད། མ་རིག་པ་ཟད་པ་མེད། རྒ་ཤི་མེད། རྒ་ཤི་ཟད་པའི་བར་དུ་ཡང་མེད། དེ་བཞིན་དུ་སྡུག་བསྔལ་བ་དང་ཀུན་འབྱུང་བ་དང་འགོག་པ་དང་ལམ་མེད། ཡེ་ཤེས་མེད། ཐོབ་པ་མེད། མ་ཐོབ་པ་ཡང་མེད་དོ། ཤཱ་རིའི་བུ། དེ་ལྟ་བས་ན་བྱང་ཆུབ་སེམས་དཔའ་རྣམས་ཐོགས་པ་མེད་པའི་ཕྱིར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ཅིང་གནས་ཏེ་སེམས་ལ་སྒྲིབ་པ་མེད་ཅིང་སྐྲག་པ་མེད་ཅིང་ཕྱིན་ཅི་ལོག་ནས་ཤིན་ཏུ་འདས་ནས་མྱ་ངན་ལས་འདས་པའི་མཐའ་ཅན་དུ་དུས་གསུམ་དུ་རྣམ་པར་བཞུགས་པའི་སངས་རྒྱས་ཐམས་ཅད་ཀྱང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ། དེ་ལྟ་བས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས། མི་ཟད་པ་དང་ལྡན་པ་ཞེས་པ་བརྗོད་དེ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས་སྨྲས་པ་སྟེ། ཏ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཤཱ་རིའི་བུ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དེ་ལྟར་ཤེས་རབ་ཀྱི་ཕ་རོལ་ཏུ་ཟབ་མོ་ལ་བསླབ་པར་བྱའོ། དེ་ནས་བཅོམ་ལྡན་འདས་ཏིང་ངེ་འཛིན་དེ་ལས་བཞེངས་ཏེ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ལེགས་སོ་ཞེས་བྱ་བ་བྱིན་ནས། ལེགས་སོ་ལེགས་སོ་རིགས་ཀྱི་བུ། དེ་དེ་བཞིན་ནོ། རིགས་ཀྱི་བུ། དེ་དེ་བཞིན་ཏེ། ཇི་ལྟར་ཁྱོད་ཀྱིས་བསྟན་པ་བཞིན་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་ལ་སྤྱད་པར་བྱ་སྟེ། དེ་བཞིན་གཤེགས་པ་རྣམས་ཀྱང་རྗེས་སུ་ཡི། བཅོམ་ལྡན་འདས་ཀྱིས་འདི་སྐད་ཅེས་བཀའ་སྩལ་ནས། ཚེ་དང་ལྡན་པ་ཤཱ་ར་དྭ་ཏིའི་བུ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དང་ཐམས་ཅད་དང་ལྡན་པའི་འཁོར་འདི་དག་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟ་བྱེ་བའི་འཇིག་རྟེན། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ཉན་ཐོས་ཞི་བ་ཚལ་དུ་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་སྦྱིན་སྲེག་གང་ཡིན་དང་། འགྲོ་ལ་ཕན་པ་བྱས་རྣམས་ལམ་ཆེན་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དག་ཡང་དག་བདེན་པའི་སྟོབས་རྣམས་རྣམ་པ་ཀུན། སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆགས་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞིང་། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་ཕྲེང་བ་རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདིས། སངས་རྒྱས་ཞིང་དུ་མི་བདེ་བ། འགྲོ་ཀུན་རྣམ་དག་ཞིང་ལ་གཤེགས་པར་ཤོག། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ག་རེ། ཤོག་གྱུར་ཅིག། ཡ་ད་ང་རང་ཚོ་ཆོས་ཉན་བཤད་གང་བྱེད་པའི་སྐབས་ལ་ཡིན་ན་ཡང་། ཨེ་ནི་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་ཆོས་ཉན་བཤད་བྱེད་དགོས་ཀྱི་ཡོད་རེད། ཨེ་ནི་བསམ་པ་རྣམ་པར་དག་པ་ཅིག་མ་བྱུང་ན། ཕྱི་ལོགས་ལ་ད་ཆོས་བཤད་ཀྱི་ཡོད་རེད། ཕྱི་ལྟར་དུ་ཆོས་བཤད་ཀྱི་ཡོད་རེད། དཔེ་ཆོས་གོས་སྣམ་སྦྱར་ཞིག་གོན་བྱས། འདྲ་ཆགས་པོ་རུ་ཆགས་ཡོད་རེད་དེ། ཀུན་སློང་མ་དག་ན། ཨེ་ནི་ཆོས་ཆོས་སུ་འགྲོ་ཡ་ཡོང་གི་མ་རེད་ལ། ཨེ་ནི་དེའི་ཐོག་ལ་ད་དུང་དཔེ་འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་འདྲེས་ནས་ཕྱིན་པ་ཡིན་ན། ཅིག་སོ་སོའི་གཏམ་སྙན་གྲགས། ཅིག་ཨེ་ནི་རྒྱུ་ནོར་ལོངས་སྤྱོད། ཅིག་དེ་འདྲས་ཀྱི་ཆེད་དུ་དམིགས་ནས་ཨེ་ནི་ཆོས་འཆད་ཉན་བྱས་པ་ཡིན་ན། ཨེ་ནི་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། འཆད་པ་པའི་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་བཤད་རྒྱུ་བྱས། ཉན་པ་པའི་ངོས་ནས་ཡིན་པ་ཡིན་ན་ཡང་ཀུན་སློང་རྣམ་པར་དག་པ་ཅིག་གི་སྒོ་ནས་ཉན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནམ་རྒྱུན་ཕྱག་ལེན་ལ་ཡང་སངས་རྒྱས་ཆོས་གསུམ་པ་ང་ཚོ་མཉམ་དུ་ལ་བཏོན་བྱས། ཨེ་ནི་དེ་ནས་ཨེ་ནི་མར་འཆད་ཉན་བྱེད་ཡག་འདུག་སེ་ཡིན་ད། ད་སངས་རྒྱས་ཆོས་གསུམ་པའི་ཁ་ཐུག་ལ་ཡ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་ཟེར་ཡ་དེ་གི། གང་ལ་སྐྱབས་སུ་འགྲོ་སའི་སྐྱབས་གསུམ་པོ་དེ་ངོས་འཛིན། སྐྱབས་གསུམ་པོ་དེ་ཨེ་ནི་གཙོ་བོ་གཙོ་བོ་དེ་སྐྱབས་ག་གི་རེད་ཟེར་ལབ་ན་ཆོས་དཀོན་མཆོག་དེ་ཡིན་པ་རེད། ཆོས་དཀོན་མཆོག་དེ་སྐྱབས་དངོས་ཟེར་ལབ་པ་རེད། སངས་རྒྱས་བཅོམ་ལྡན་འདས་སྐྱབས་སྟོན་པ་པོ་བྱས་པ་རེད། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཟེར་ལབ་པ་རེད། བྱས་ཙང་ཀ་སྐྱབས་དངོས་དེ་ཆོས་དཀོན་མཆོག་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་ལྟ་བུའི་སྐྱབས་དངོས་ཆོས་དཀོན་མཆོག་དེ་རང་གི་རྒྱུད་ལ་སྐྱེས་པའི་སྒོ་ནས་ཨེ་ནི། འཇིགས་པ་ལས་ཐར་བར་བྱེད་རྒྱུ་རེད་མ་གཏོགས། རང་གི་རྒྱུད་ལ་ཨེ་ནི། འཇིགས་པ་ལས་དངོས་སུ་སྐྱོབ་མཁན་གྱི་སྐྱབས་དེ་རང་གི་རྒྱུད་ལ་མ་སྐྱེས་པ་ཨེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ལབ་ནས་སྐྱབས་ཐུབ་ཡ་མེད་པ་རེད། ག་རེ་ཟེར་ལབ་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་བཀོད་པ་པོ་མ་རེད། འཇིག་རྟེན་བཀོད་པ་པོའི་དབང་དུ་བྱས་པ་ཡིན་ན་ཨེ་ནི་འཇིག་རྟེན་བཀོད་པ་པོ་ལ་བློ་སྙིང་བྲང་གསུམ་གཏད་བྱས་ན་དེས་ཕལ་ཆེར་ད་སྐྱོབ་ཡག་ཅིག་འདོད་ཀྱི་ཡོད་རེད་དེ། སངས་རྒྱས་པས་རྟག་པ་རང་བྱུང་གི་སྐྱེས་བུ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་དགེ་རྒན་ནང་བཞིན་རེད། ད་དེ་འདྲ་ཡིན་དུས་དགེ་རྒན་གྱིས་སྤུ་གུ་ལ་ཡ་སློབ་ཕྲུག་ལ་ཨེ་ནི་བྱིན་རླབས་སྤྲད་ནས་སློབ་ཕྲུག་གི་རྒྱུད་ལ་ཡོན་ཏན་སྐྱེ་ཡ་མི་འདུག་བ། དགེ་རྒན་གྱིས་ལམ་སྟོན་བྱས། དགེ་རྒན་ཁོ་རང་གི་ཉམས་མྱོང་གི་སྟེང་ནས་དགེ་ཕྲུག་ལ་མར་ལམ་སྟོན་བྱས་པ་དེ་དགེ་ཕྲུག་གིས་ཨེ་ནི་ཐོག་མར་ཤེས་པར་བྱས། བར་དུ་དེ་ཡང་ཡང་བསམ། ཐ་མ་རྒྱུད་ལ་འདྲིས་པར་བྱས་ནས་དེ་འདྲ་ཞིག་གི་ཐོག་ནས་ཨེ་ནི་སྤུ་གུ་རང་ཉིད་དགེ་རྒན་དུ་རྟོགས་པ་མཉམ་པ་ཅིག་ཁོ་ཡོང་ཐུབ་ཀྱི་རེད་བ། འོ་དཔེ་དེ་ནང་བཞིན་བྱས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་འཇིགས་པ་ལས་དངོས་སུ་སྐྱོབ་ཡག་གི་ཆོས་ལམ་དེ་བསྟན་བཞག་པ་དེ་ད་ང་རང་ཚོས་ཉམས་སུ་བླངས་ནས་ཨེ་ནི་འཇིགས་པ་ལས་གྲོལ་བར་བྱེད་དགོས་པ་ཡིན་དུས་སྐྱབས་སྟོན་པ་པོ་ཟེར་ལབ་པ་རེད། ཨེ་ནི་ང་རང་ཚོས་ཁ་མིག་ཡར་ལྟ་བྱེད་སའི་གྲོགས་དགེ་འདུན་ཟེར་ལབ་པ་རེད། འོ་དེ་འདྲ་ཡིན་དུས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། ཡུལ་སྐྱབས་གནས་ཡུལ་གསུམ་པོ་དེ་ངོས་བཟུང་ནས་ད་དེ་ལ་ཡང་སྐྱབས་སུ་འགྲོ་ཡག་གི་དགོས་པ་ག་རེ་ཟེར་ལབ་ན། ཨེ་ནི་ཚེ་འདིའི་ལྟོ་གོས་ཀྱི་དོན་དག་ལ་སྐྱབས་སུ་འགྲོ་ཡག་མ་རེད། ཅིག་ཚེ་རིང་དུ་གནས་ཡག་ཙམ་གྱི་དོན་དག་ལ་སྐྱབས་སུ་འགྲོ་བ་ཡང་མ་རེད། འོ་ན་སྐྱབས་སུ་འགྲོ་བ་དེ་ད་ག་ནང་བཞིན་ཐར་པ་ཙམ་ཐོབ་ཡག་གི་དོན་དག་ལ་སྐྱབས་སུ་འགྲོ་བ་ཡང་མ་རེད་སྐབས་འདིར། འོ་ན་ག་རེ་རེད་ཟེར་ལབ་ན། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ལབ་དུས་བྱང་ཆུབ་མ་ཐོབ་ཀྱི་བར་ལ་སྐྱབས་སུ་མཆི་གི་ཡིན་བྱས་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། དེ་གི་མདོར་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཆེད་དུ་བཅོམ་ལྡན་འདས་ཁོ་རང་གི་གོ་འཕང་ག་འདྲ་ཞིག་བརྙེས་ནས་ཡོད་བསྡད་པ་དེ་ག་ནང་བཞིན་ཅིག་རང་གིས་མངོན་དུ་བྱེད་ཡག་གི་ཨེ་ནི་འདུན་པས་ཨེ་ནི་སྐྱབས་སུ་འགྲོ་ཡག་དེ་འདྲ་ཞིག་ཡིན་པ་རེད། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་དེ་གིས་རང་གིས་ཨེ་ནི་སྦྱིན་པ་ལ་སོགས་པའི་དགེ་བའི་རྩ་བ་གང་བསགས་བཞག་པ་དེ་ཡིས་དེ་ཨེ་ནི་འཕྲལ་སེལ་གྱི་ཅིག་མངོན་མཐོའི་ཕུན་ཚོགས་དང་ཅིག་ཐར་པ་ཙམ་གྱི་ཕུན་ཚོགས་དང་དེ་འདྲ་གི་ཆེད་དུ་བསྔོ་བ་མ་ཡིན་པར། དེ་འདྲ་གི་ཆེད་དུ་དམིགས་པ་མ་ཡིན་པར། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དང་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས་འགྲོ་བ་སེམས་ཅན་ལ་ཕན་པའི་ཆེད་དུ་ཨེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུར་འགྱུར་བར་ཤོག་ཟེར་ནས་འདུག་སེ་བསྔོས་པ་རེད། འོ་ད་དེ་གིས་ནི་རང་གཅིག་པུའི་དོན་དག་བསམ་པ་མ་ཡིན་པར་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་རྣམ་མཁྱེན་རྒྱལ་བའི་གོ་འཕང་དོན་དུ་གཉེར་ནས་དེའི་རྒྱུ་ཚོགས་ལ་ཡ་ད་བསླབ་ཀྱི་ཡིན་ཟེར་ཡ་ཅིག་ཆགས་ཡོང་བ་ཡིན་དུས་སེམས་བསྐྱེད་ཟེར་ཡ་དེ་ཡིན་པ་རེད། ད་དེ་གཉིས་ཀའི་ སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀའི་སྐབས་ལ་ཡ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་བདག་ཟེར་ཚིག་ཅིག་ཐོན་ཡོང་གི་འདུག་ག། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ཡང་བདག་ཚིག་ཅིག་ཐོན་ཡོང་གི་འདུག་ག། བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ང་རང་ཚོ་བློ་ལ་བདག་ཟེར་ནས། ཕུང་པོ་གཉིས་ལ་དབང་བསྒྱུར་མཁན་རྗེ་བོ་ལྟ་བུ། ཕུང་པོ་དེ་བདག་ལ་ཚུར་ལྟོས་བསྡད་མཁན། བདག་དེ་ཕུང་པོ་ལ་ལྟོས་པ་མེད་པ་འདྲ་བོ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་ག། དེ་འདྲས་ཀྱི་བདག་ཟེར་ལབ་དུས་རང་རྐྱ་བ་ཞིག་བློ་ལ་ཤར་བསྡད་ཡག་ཅིག། དེས་མཚོན་པའི་སྣང་ཞིང་སྲིད་པའི་ཆོས་གང་དང་གང་ཡིན་ན་ཡང་། དོན་གྱི་ངོས་ནས་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་ཡོད་རེད། ཕར་ངོས་ནས་ཡོད་པ་ཞིག་བློ་ལ་ཤར་གྱི་ཡོད་རེད་དེ། དེ་ལྟར་དུ་གྲུབ་པ་ཅིག་མེད་པ་རེད། དེ་ང་རང་ཚོ་བློ་ལ་ཤར་བསྡད་ཡག་དེ་བློ་འཁྲུལ་པའི་དབང་གིས། ཨེ་ནི་མ་རིག་པའི་ད་གཞན་དབང་གིས་གཞན་དབང་དུ་གྱུར་པ་ཡིན་དུས་དེའི་དབང་ལས་དེ་འདྲ་ཅིག་ད་ང་ཚོ་ཤར་བསྡད་ཀྱི་ཡོད་རེད། མདོར་ན་མ་རིག་པའི་བག་ཆགས་ཟེར་ཡག་ཅིག་ཡོད་ཕྱིན་ཆད་ལ་མ་རིག་པ་དང་དེའི་བག་ཆགས་ཀྱིས་བསླད་པའི་ཤེས་པ་ཅིག་ཡིན་ཕྱིན་ཆད་ལ་ཡ། དོན་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་ཁོ་སྣང་བསྡད་ཀྱི་འདུག་བ། འོ་དེ་འདྲ་འདྲ་བའི་སྣང་བ་དེ། སྣང་བ་ལྟར་དུ་གྲུབ་ཡོད་ན་བཏགས་དོན་བཙལ་ནས་རྙེད་དགོས་པ་ལས་བཏགས་དོན་བཙལ་ནས་མི་རྙེད་པ་དེ་གིས་སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་པ་རེད། འོ་དེ་འདྲ་ཡིན་དུས། ངས་མཚོན་པའི་སྣང་ཞིང་སྲིད་པའི་ཆོས་འདི་ཐམས་ཅད་ལོ། ཨ་ནི་དོན་གྱི་ངོས་ནས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ། ངོ་བོ་ཉིད་ཀྱིས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་མེད་བསམ་པ་ཅིག་བློ་ལ་ཤར་བ་བྱས་བྱས། དེ་ལྟ་བུའི་ངོ་བོས་གྲུབ་པ་མེད་ཀྱང་མིང་རྐྱང་བཏགས་ཡོད་ཙམ་གྱི་ང་དེ་གིས་ཨ་ནི་མཆོག་གསུམ་ལ་བྱང་ཆུབ་མ་ཐོབ་བར་དུ་སྐྱབས་སུ་མཆི་གི་ཡིན། རང་ངོས་ནས་གྲུབ་པ་མེད་ན་ཡང་མིང་རྐྱང་བཏགས་ཡོད་ཙམ་གྱི་ང་དེ་གིས་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་ཡག་གི་ཆེད་དུ་སྦྱིན་སོགས་ཀྱི་ཚུལ་ལ་བསླབས་ནས། མཐའ་ཡས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་པའི་ཨ་ནི་རྒྱུར་འགྱུར་བ་ཞིག་བྱེད་ཀྱི་ཡིན། ད་འདུག་སེ་ཡིན་ད། འོ་དེ་བྱས་ན་ཨ་ནི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་མ་ལབ་པ་བྱས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ལབ་ན་ཡག་པོ་ཆགས་ཡོད་རེད། ག་རེ་ལབ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལ་འདི་ནང་ལ་གོ་ད་ག་སོགས་རེད། ཕ་གིའི་རྗེས་མཐུན་པ་རུ་ཞིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་བསོད་ནམས་ཀྱི་ཚོགས་སུ་མི་སྨྲ་བར། ཚོགས་རྣམས་ཀྱིས་བྱས་ནས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀའི་སྤྱི་མིང་ཚོགས་ཟེར་ཏེ་ལབ་བཞག་ན་ཡག་འདུག་བ། འོ་འདུག་སེ་ཡིན་ད། དེ་ང་ཚོ་ཚར་གསུམ་ལབ་རྒྱུ་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། བདག་དང་ལྷའི་བུ་རྣམས་ཐམས་ཅད་ཀྱི་དབང་པོ་དང་། བརྒྱ་བྱིན་ལ་སོགས་ཆོས་ཀྱི་མཆོག་ལ་བྱ་བ་བྱེད་པ་རྣམས། སངས་རྒྱས་གསུང་བ་རབ་ཏུ་ཞི་ཞིང་དུལ་བའི་རྒྱུར་གྱུར་པ། འདི་དག་ཤེས་ཀྱིས་དམ་པའི་ཆོས་ཉན་ཅིང་ནི། འདི་ཤེས་ཀྱིས་ཐོས་པས་རྒྱ་ཆེན་ཡོན་ཏན་རིན་ཆེན་ཟབ་པའི་དོན་གྱུར་པ། དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། འདི་བསླབ་པས་ཉིན་ཞག་གཞན་དག་ཅུང་ཟད་ཡང་མིན་པའི། དབང་པོས་བདག་ནི་ལེགས་པར་ཐོས་ལ་ཐུབ་པའི་གསུང་ཉན་གྱིས། སྟོན་པའི་ཞལ་ནས་འབྱུང་བ་ཆེན་པོའི་ལྷ་དང་ཀླུ་སོགས་སྐྱེ་བོའི་བསོད་ནམས་བཀྲ་ཤིས་ཀྱིས། འབྱུང་གནས་སོགས་ནས་སེམས་ཅན་ཀུན་ཀྱང་ཉིན་དང་དུས་གཅིག་ཀུན་གྱི་སྣང་བའི་དུས་ཚོད་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པར་གྱིས། རྒྱུད་རྣམས་ཀྱི་གསུང་དང་སྤྱོད་ཡུལ་ལ་འདི་རབ་ཏུ་མཉེས་པར་བྱ་བའི་ཕྱིར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་རྣམས་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ནམ་རྒྱུན་ད་ཆོས་འབྲེལ་བྱས་པའི་ཁ་ཐུག་ལ་ཡ། སྔོན་ལ་སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་ཅིག། ཨ་ནི་ངོ་འཕྲོད་ནས་ཨ་ནི་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར་ནས་སྡེ་ཚན་རུ་གཉིས་ཕྱེ་བྱས་བཤད་བསྡད་ཀྱི་ཡོད། ས་ད་ཆོས་སྔོན་ལ་ངོ་སྤྲོད་བྱེད་ཡ་དེ། སངས་རྒྱས་ཀྱི་ཆོས་ངོ་སྤྲོད་བྱེད་ཡ་དེ། ད་ངས་འདི་ཅིག་དྲིས་ན། ཨ་ནི་ཆོས་ཟེར་ཡ་དེ་ང་རང་ཚོས་ད་ཅིག་ད་ལོ་སྟོང་ཕྲག་རིང་གི་སྤྱི་ཚོགས་ཀྱི་ལམ་ལུགས་བཟོ་འདྲ་ཅིག། གོམས་སྲོལ་བཟོ་འདྲ་ཅིག་རེད་པས། ག་རེ་ལབ་ན། ལམ་ལུགས་བཟོ་འདྲ་ཅིག་དང་གོམས་སྲོལ་བཟོ་འདྲ་ཅིག་བརྩིས་པ་ཡིན་ན། སྤྱི་ཚོགས་ཀྱི་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འཚོ་བ་བསྟེན་སྟངས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། སྤྱི་ཚོགས་ཀྱི་འཛམ་བུ་གླིང་སྤྱི་དང་ཕར་ཅིག་འབྲེལ་བ་དེ་རྒྱ་ཆེ་རུ་ཕྱིན་བྱས་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ཊེ་ལི་བི་ཞན་དང་ཅིག་ཨིན་ཊར་ནེཊ་ཟེར་དེ་ཚོའི་ཐོག་ནས་བྱས་ནས་དེ་རིང་ཁ་སང་ས་ཆ་ཁུག་ཀྱོག་ག་པར་བསྡད་ཡོད་ནའི་འཛམ་བུ་གླིང་སྤྱི་དང་ཕར་འབྲེལ་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། ས་འདི་འདྲ་ཡིན་དུས་ཙང་ནས་སྤྱི་ཚོགས་ཀྱི་གོམས་གཤིས་ཟེར་ཡ་དེ་འགྱུར་འགྲོ་གི་རེད། འགྱུར་དགོས་ཡ་རེད། ཁོ་རང་དངོས་ཡོད་གནས་ཚུལ་དེ་འགྱུར་བ་ཕྱིན་པའི་ཁ་ཐུག་ལ་དེ་དང་མཐུན་པ་ཅིག་དགོས་ཀྱི་རེད་མ་གཏོགས། དངོས་ཡོད་གནས་ཚུལ་འགྱུར་བ་ཕྱིན་ཨ་ནི་སོ་སོའི་ཅིག་ གོམས་གཤིས་དེ་སྔ་མོ་ཁོ་རང་བསྡད་པ་ཡིན་ན། དཔེ་རུ་ཆ་བཞག་ན་ང་ཚོ་བོད་པ་བཙན་བྱོལ་བ་ཆགས་བྱས། འབྲོག་པ་བོད་ནས་ཡོང་མཁན་དེ་ཚོ་གྲས་རྒྱ་གར་ལྷོ་ཕྱོགས་གཞིས་ཆགས་མར་སླེབས་དུས་ང་ཚོ་འབྲོག་པའི་གོམས་གཤིས་ཡིན་ཟེར་པགས་ཚག་གོན་བྱས་བསྡད་པ་ཡིན་ན་འགྲོ་ཡ་ཡོང་ཡ་སྐོར་ཁྱོན་ནས་ཡོད་མ་རེད། རེད་བ་ཡ། ཁོ་སྤྱི་ཚོགས་འགྱུར་བ་ཕྱིན་པ་དང་ཆབས་ཅིག་དེ་འགྱུར་བ་འགྲོ་རྒྱུ་རེད་མ་གཏོགས། ད་ག་ནང་བཞིན་ལྟོ་ཆས་ཟ་ཡ་ཡིན་ནའི། ཁོ་རང་དངོས་ཡོད་གནས་ཚུལ་ད་འགྱུར་བ་ཕྱིན་བསྡད་པ་དེ་དང་མཐུན་པ་བྱས་ནས་ཕྱིན་བསྡད་ན་ཁོ་མི་ཚེ་འདི་ལས་སླ་ཡོད་རེད། མི་ཚེ་ཁོ་སྟབས་བདེ་ཆགས་ཀྱི་རེད། སྐྱིད་པ་ཡོང་གི་རེད། ས་དེ་འདྲ་ཡིན་དུས་ཆོས་ཟེར་ཡ་དེ་ལམ་ལུགས་རུ་ཅིག་རེད་པས་ཟེར་ལབ་ན། ད་དེ་ངས་བསམ་བཏང་དགོས་ཅིག་རེད་ཤག་ཅིག་གཞས་དང་ཞབས་བྲོ་སོགས་བྱིན་པ་ཡིན་ན་ག་ལེ་ག་ལེ་འགྱུར་འགྲོ་གི་རེད། མདོར་ན་སྐད་ཡིག་ག་ལེ་ག་ལེ་འགྱུར་ཡག་གི་ཁོ་དེ་རང་བཞིན་ཡོང་འགྲོ་གི་རེད། དཔེར་ན་ལོ་གཅིག་ཧ་ལམ་ད་བརྒྱ་ཕྲག་མང་པོ་ཕྱིན་པའི་གཞུག་གུ་འཛམ་བུ་གླིང་འདི་སྒང་ལ་སྐད་ཡིག་ག་འདྲ་ཞིག་བསྡད་འགྲོ་ཡོད་འགྲོ་མི་ཤེས་པ་རེད། ས་དེ་འདྲ་ཡིན་དུས་ད། ད་འོ་ན་ཆོས་ཟེར་ཡ་དེ་ལམ་དང་ལུགས་སྲོལ་ཅིག་མིན་པ་བྱས་བྱས། འོ་ན་ག་འདྲ་རེད་ཟེར་ལབ་ན། མིའི་སྤྱི་ཚོགས་ནང་ལ་ཡ། ད་ཕལ་ཆེར་ལོ་སྟོང་ཕྲག་གཉིས་གསུམ་གྱི་གོང་ནས་མི་ལ་དཀའ་ངལ་འཕྲད། ཅིག་དཀའ་ངལ་ཨ་ནི། སོ་སོས་ཐབས་ཤེས་བྱས་ནས་སེལ་མ་ཐུབ་ཡག་གི་དཀའ་ངལ་ཅིག་འཕྲད་པའི་ཁ་ཐུག་ལ་ཨ་ནི་རེ་བ་བཅོལ་ས་ཅིག་ད་དེ་ལ་ཅིག་ལྷ་ཡོད་རེད་ཟེར་རོ། ཅིག་དཀོན་མཆོག་ཡོད་རེད་ཟེར་རོ། ཅིག་བྱས་བྱས་དེ་འདྲའི་ཅིག་གི་ཐོག་ནས་ད་རེ་བ་བཅོལ་ས་ཅིག་ཆགས་འགྲོ་གི་ཡོད་རེད། རེད་པ། བྱས་ཙང་ཀ་ལོ་སྟོང་ཕྲག་ད་གསུམ་ལྷག་རྒྱ་གར་བརྩིས་པ་ཡིན་ན་ཕལ་ཆེར་ལོ་སྟོང་ཕྲག་གསུམ། ཨི་ཇིབ་ཤན་ཕལ་ཆེར་ཆོས་ལུགས་འདུག་དེ་ཕལ་ཆེར་ལོ་སྟོང་ཕྲག་བཞི་ལྔ་སྐད་བཤད་ཀྱི། ད་རྒྱ་གར་ཧིན་དུ་ཆོས་ལུགས་ཕལ་ཆེར་ལོ་སྟོང་ཕྲག་གསུམ། ད་དེའི་གོང་ནས་ཆོས་ལུགས་དེ་འདྲ་ཕལ་ཆེར་ཡོད་རེད། རྒྱ་ནག་སི་བི་ལའི་ཛེ་ཤན་ཆ་བཞག་ནས་ད་ག་ནང་བཞིན་གྱི་ད་ཅིག་ཆོས་དད་ཅིག་ཡོང་བསྡད་ཀྱི་ཡོད་རེད། ས་ད་ལོ་སྟོང་ཕྲག་བཞི་ལྔ་བཤད་ཆོག་མེད་འགྲོ། ཞེས་ད་འདུག་བྱུང་བ་རེད། ད་འདུག་སེ་དངོས་ཡོད་གནས་ཚུལ་དེ་འདུག་སེ་བལྟས་པ་ཡིན་ན། ད་ལོ་སྟོང་ཕྲག་ཁ་ཤས་དེའི་རིང་ལ་ཆོས་ལུགས་འདྲ་མི་འདྲ་ཡོད་པ་དེ་ཚོའི་གྲས་ནས་ཅིག་ཁ་ཐུག་ཁ་ཐུག་གི་ལྷ་རུ་གསོལ་ཅིག་བྱེད་བསྡད་སོགས་དེ་ཚོའི་གྲས་མང་པོ་ཅིག་འགག་འགྲོ་གི་འདུག་ག་ད་ཆོས་ལུགས་གང་ཞིག་ལྟ་གྲུབ་ཡོད་བསྡད་པ་དེ། དཔེར་ན། འཇིག་རྟེན་བཀོད་པ་པོ་འདོད་མཁན་ཆོས་བརྒྱུད་ཆ་བཞག་ནས་འཇིག་རྟེན་བཀོད་པ་པོ་ཡོད་རེད། ཐམས་ཅད་དེས་བྱས་པ་རེད་ཟེར་ནས། ཨ་ནི། རང་གིས་རང་ཉིད་ཡང་དཀོན་མཆོག་གིས་བཀོད་པ་རེད། ཨ་ནི་རང་གི་བདེ་སྡུག་ཚང་མ་ལོ་རྩ་བ་དཀོན་མཆོག་གི་ལས་ད་ཕྱག་ལ་ཡོད་རེད་ཟེར་ཡ་ཅིག་གི་དེ་འདྲའི་གི་ད་ཆེད་མངགས་ལྟ་གྲུབ་ཅིག་བཤད་ནས། ཨོ་དེ་འདྲའི་གི་ད་ལྟ་གྲུབ་ཡོད་བསྡད་མཁན་གྱི་ཆོས་བརྒྱུད་དེ། ཕ་ག་སོགས་ལ་ཕ་གི་ཏོག་གཏིང་ཟབ་པ་ཡོད་རེད། ད་ལྟ་གྲུབ་ག་གེ་མེད་བསྡད་མཁན་གྱི་ཅིག་གི་ལྷ་གསོལ་ཡ་སོགས་ཀླུ་གསོལ་ཡ་སོགས་ཚོ་ལས་ད་དེ་ཞེ་དྲག་ཡང་གཏིང་ཟབ་པ་ཡོད་རེད། ད་དཔེར་ན་འདི་ཡེ་ཤུའི་ཆོས། ཁ་ཆེའི་ཆོས། ཇུའུ་གི་ཆོས། ཨ་ནི་ཧིན་དུ་གི་ཆོས་ལུགས་མང་པོ་གྲངས་ཅན་པ་དང་གཅེར་བུ་པ་དང་ཨ་ནི་རིག་བྱེད་མཐའ་པ་ལ་སོགས་པ་མང་པོ་ཞིག་ཡོད་རེད། ད་དེ་ཚོའི་གྲས་ལྟ་གྲུབ་ཡོད་པའི་ཆོས་ལུགས་རེད། ད་སངས་རྒྱས་པའི་ཆོས་དེ་ལྟ་གྲུབ་ཡོད་པའི་ཆོས་ལུགས་རེད། ད་དེ་ལྟ་ན་ཡང་། འཛམ་བུ་གླིང་འདིའི་སྒང་ལ་ཕལ་ཆེར་ལོ་སྟོང་ཕྲག་ཁ་ཤས་དེའི་རིང་ལ་མི་ཚོས་ཆོས་ལ་ཡ་ཡིད་ཆེས་བྱས་ནས་ད་སོ་སོ་དཀའ་ངལ་འཕྲད་པའི་ཁ་ཐུག་ལ་བློ་བཅོལ་ས་རུ་ཅིག་དང་སྐྱབས་གནས་བཅོལ་ས་རུ་ཅིག་གི་ལ་ཡ་ཕ་གིའི་ཡིད་ཆེས་བྱས་བྱས་འདུག་ད་འགྲོ་བསྡད་ཀྱི་ཡོད་རེད། ད་ཕལ་ཆེར་ལོ་300 200་200་ལྷག་ཡག་ཅིག་300་ད་དེ་འདྲའི་ཅིག་གི་སྐབས་ནས་ཨེ་ནི་ཚན་རིག་ད་གཞི་ནས་རིག་པ་གསར་པ་ཞིག་ད་མི་ཕ་གིའི་སྣང་ཙམ་དེ་ལ་ཆ་མ་བཞག་པ་བྱས་བྱས་ད་ཕ་གིའི་ཞིབ་འཇུག་བྱས་ནས། དངོས་པོའི་གནས་ཚུལ་ད་གཙོ་བོ་རྫས་ཀྱི་རང་བཞིན་རུ་དེ་རེད། རྫས་ཀྱི་རང་བཞིན་ག་འདྲ་ཡིན་པ་དེ་ད་ཅིག་ཞིབ་འཇུག་བྱེད་ཡ་ཅིག་འགོ་ཅིག་ཚུགས་ནས། དེ་དང་འབྲེལ་ནས་ཨེ་ནི་འཕྲུལ་ཆས་དེ་ཡོང་བསྡད་ཀྱི་ཡོད་རེད། ད་ཁོ་རྫས་ཀྱི་ནུས་པ་དེ་འདུག་ཤེས་ཡོང་དུས་ཨེ་ནི་གློག་ཡོང་བསྡད་ཡ་ད་དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་ཨེ་ནར་ཇི་གསར་པ་དེ་འདྲ་མང་པོ་ཞིག་སླེབས་བསྡད་ཡ་ཅིག་དེ་འདྲས་ཅིག་གི་ཐོག་ནས་བྱས་ནས་ད་འཕྲུལ་ཆས་ཡར་རྒྱས་ཞེ་པོ་ཕྱིན་པ་རེད། ད་ཚན་རིག་དང་འཕྲུལ་ཆས་ཀྱི་ཐོག་ནས་ང་ཚོ་མིའི་དགོས་མཁོ་དེ་ཅིག་སྨོན་ལམ་བརྒྱབ་ནས་མ་འོངས་པ་ལ་འབྱུང་བར་ཤོག་ཟེར་བསྡད་ཡ་དེ་མ་རེད། ཤེས་སོང་ང་། ཁོ་ད་ལྟ་ད་ལྟ་ལམ་སང་ཁོ་ད་ང་ཚོ་དགོས་མཁོ་དེ་སྤྲད་ཡོང་གི་ཡོད་རེད་བ། ཤེས་སོང་ང་། དཔེར་ན་ང་ཚོ་ཡར་མར་ད་འགྲིམ་འགྲུལ་བདེ་པོ་ཞེ་པོ་ཡོད་དེ་ངས་འཁོར་ལོའི་རིགས་དེ་དེ་དང་ཨེ་འདི་བས་དཔེར་ན་སྐས་འཁོར་རུ་ཆ་བཞག་པ་ཡིན་ན་ད་དེ་ག་སོགས་རེད། བོད་ཀྱི་སྐད་ཆེར་གཏོང་ཡག་གི་དཔེར་ན་ད་མེག་རོ་ཕོན་སོགས་ལའུ་ཌི་སི་པི་ཀར་སོགས་ཆ་བཞག་ན་དེ་གི་དེ་ཁོ་སྨོན་ལམ་བརྒྱབ་ནས་ཡོང་ཡ་མ་རེད་པ། ཁོ་དེ་གི་དེ་ཁོ་ར་རྫས་ཀྱི་ནུས་པ་ག་འདྲ་ག་འདྲ་ཡོད་པ་དེ་གི་དེ་ཐོག་ནས་བྱས་ནས་ཨེ་ནི་འཕྲུལ་ཆས་དེ་གི་དེ་བཟོས་པ་རེད་ད། ཁོའི་འབྲས་བུ་ལམ་སང་ང་ཚོ་ལོངས་སྤྱོད་ཡག་ཞིག་མི་འདུག་བ། ས་དེ་འདྲ་ཡིན་དུས་ ལོ་200་ལྷག་ཡག་དེའི་རིང་ལ་ག་ལེ་ག་ལེ་མིའི་རེ་བ་བཅོལ་ས་དང་ཅིག་ཕ་གི་སྐྱབས་བཅོལ་ས་རུ་དེ་ཅིག་མིག་གིས་མཐོང་ཡག་མེད་དེ་ངེད་ཀྱི་ཅིག་དཀོན་མཆོག་ཟེར་ཡག་རུ་དེ་མེད་པ་བྱས་བྱས་མིག་གིས་མཐོང་ཡག་ཡོད་དུས་དེ་སྒང་ལ་གཞི་ནས་ད་ཡིད་ཆེས་བྱས་བློ་གཏད་རུ་བཅོལ་ནས་ད་འདུག་ཕྱིན་པ་རེད། དེ་འདྲའི་གི་ཐོག་ནས་འཛམ་བུ་གླིང་ག་ས་ག་ལ་ཡ། ཅིག་སྨོན་ལམ་བརྒྱབ་བསྡད་ཡ་དང་ཅིག་ཆོས་ལ་ཡིད་ཆེས་བྱེད་ཡ་དེ་ཏོག་ཙམ་མ་ད་འགྱུར་བ་ཕྱིན་བསྡད་ཡོད་རེད། ད་སངས་རྒྱས་པའི་ཆོས་དེ། སྤྱིར་ད་རྒྱ་གར་གྱི་ཆོས་ལུགས་ནང་ལ་ཨེ་ནི་ཅིག་དད་པ་གཅིག་པོ་མ་ཡིན་པའི་ཏིང་ངེ་འཛིན་གྱི་སེམས་རྩེ་གཅིག་པའི་སྒོམ་རྒྱག་ཡ། དེ་འདྲས་ཀྱི་ཐོག་ནས་ཨེ་ནི་ཅིག་སེམས་ལ་ཡ་ཕར་འགྱུར་བ་གཏོང་ཡ་ཡོད་བསྡད་པ་ཅིག་གི་དེ་ཤུགས་ཆེན་པོ་ཡོད་རེད། ད་དེའི་ནང་ཚན་ནས་སངས་རྒྱས་པའི་ཆོས་དེ་ཨེ་ནི་ད་གིན་ལབ་པ་ནང་བཞིན་རེད། ཆོས་དཀོན་མཆོག་ཟེར་ཙ་ནས་ང་རང་ཚོ་སེམས་ཀྱི་སྟེང་གི་ཡོན་ཏན་ཅིག་སྒང་ནས་བསམ་བློ་གཏོང་གི་ཡོད་རེད་མ་གཏོགས་ཕྱི་ལོགས་ཀྱི་འཇིག་རྟེན་བཀོད་པ་པོ་ཟེར་ནས་བཤད་ཀྱི་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་དུས་རབས་20་པའི་མཇུག་དེ་ནས་མར་བྱས་ནས། ཕྱི་དངོས་པོ་ཡར་རྒྱས་ཀྱི་ཁོ་ཚད་ཅིག་ལ་སླེབས་བྱས། ཕྱི་དངོས་པོའི་མཐུན་རྐྱེན་ག་ཚད་བཟང་པོ་ཡོད་ནའི་ལུས་ཚོར་བདེ་བ་སྐྱེ་ཡག་ཅིག་དང་ལུས་ཚོར་སྡུག་བསྔལ་ཉུང་རུ་གཏོང་ཡག་དེ་ཙམ་ཞིག་མ་གཏོགས་ཡིད་བློ་བདེ་བ་སྤྲད་ཡག་ཅིག་བྱེད་ཐུབ་ཡག་ཡོད་མ་རེད། རེད་པ། ལུས་ཚོར་ལ་བརྟེན་པའི་དཔེར་ན་རོལ་མོ་སྙན་པོ་བརྗོད་ན་རྣ་ཤེས་ཅིག་ཡིད་དུ་འོང་བའི་རྣམ་པར་ཤར་བྱས་ཚོར་བ་བདེ་བ་རུ་ཅིག་མྱོང་། དེ་ཡིས་དྲངས་པའི་ཡིད་བློ་ཚིམ་པ་རུ་ཅིག་བྱ། གཟུགས་ཡིད་དུ་འོང་བ་མཐོང་ཡོང་དུས་ཟློས་གར་རུ་བལྟས་བྱས་གཟུགས་ཡིད་དུ་འོང་བ་མཐོང་ཡོང་ན་དེ་ལ་བརྟེན་ནས་མིག་གི་རྣམ་པར་ཤེས་པའི་ཉམས་སུ་མྱོང་བའི་ཐོག་ནས་ཨེ་ནི་གང་ལྟར་ཡང་ཡིད་བློ་ལ་ཚིམ་པ་རུ་ཅིག་སྤྲད་བྱས། ད་འདུག་འགྲོ་བསྡད་ཀྱི་འདུག་བ། ལྟོ་ཆས་རེད། གང་ལྟར་ཨེ་ནི་ཅིག་ད་གང་ལྟར་ཟས་གོས་གནས་མལ་འདི་ཚང་མ་ལོ། ལུས་ཚོར་ལ་གཙོ་བོ་བདེ་སྐྱིད་སྤྲད་ཡོང་མཁན་ཅིག་ཆགས་བསྡད་འདུག་བ། ལུས་ཚོར་གྱི་སྡུག་བསྔལ་ཉུང་རུ་གཏོང་ཡ་དང་བདེ་སྐྱིད་མང་རུ་འགྲོ་ཡ་ཞིག་གི་ཐབས་ཤེས་དེ་འདྲ་ཅིག་རེད་བ་ད། རེད་མ་གཏོགས་ཡིད་བློ་རྟོག་པའི་སྒང་ལ་ཡ་སྡུག་བསྔལ་སེལ་ཐབས་ཅིག་དེ་བྱེད་ཐུབ་ཀྱི་མི་འདུག་བ། དཔེར་ན་ངས་ངོ་ཤེས་པའི་འབྱོར་ལྡན་དེ་འདྲས་ཧ་ཅང་འབྱོར་པ་ཆེན་པོ་རེད། མཐུན་རྐྱེན་ཚང་མ་ཡོད་རེད། ཡོད་རེད་དེ་སེམས་མ་སྐྱིད་པ་ཞེ་པོ་ཅིག་བསྡད་བསྡད་ཀྱི་འདུག་བ། ང་ཚོ་མཐོང་ཡག་ཡོད་རེད། དཔེར་ན་ཁྱེད་རང་ཚོས་ཤེས་ཀྱི་རེད། ཁྱེད་རང་ཚོ་ཡུལ་པ་ཚོ་ནང་འདུག་ལྟོས་དང་། སེམས་སྐྱིད་ལོས་དེ་ཡུལ་པ་ཏོག་ཅིག་འབྱོར་པ་ཡ་ཆེན་པོ་རུ་ཆགས་བྱས་ཁང་པ་ཡག་པོ་ཡོད་བསྡད་པ་ཅིག་མཐུན་རྐྱེན་རུ་ཡག་པོ་ཡོད་བསྡད་པ་ཅིག་མཐའ་གཅིག་ཏུ་སེམས་སྐྱིད་པའི་ཁྱད་པར་ཡོད་མ་རེད། ཅིག་མཐུན་རྐྱེན་ཞེ་དྲག་གི་ཡག་པོ་ཞིག་མེད་ནའི་ཁོ་བསམ་བློ་ཅིག་ཡ་རབས་པོ་དྲང་པོ་དྲང་བཞག་བདེན་པ་བདེན་འདུག་བྱས་སྡོད་མཁན་གྱི་མི་དེ་ད་སེམས་སྐྱིད་པ་ཡོད་རེད། ག་རེ་ཟེར་ལབ་ན། དྲང་པོ་དྲང་བཞག་བྱས་བདེན་པ་བདེན་འདུག་བྱས་ནས་བསྡད་བསྡད་མཁན་གྱི་མི་དེ། ཁོ་སེམས་ནང་ལོགས་ལ་ཕྲག་དོག་སྐྱེ་ཡ། གཡོ་སྒྱུ་ཡོང་ཡ། གཡོ་སྒྱུ་སྐྱེ་ཡ། ཞེས་ད་ག་ནང་བཞིན་གྱི་ཕ་གི་གཞན་ལ་འགྲན་སེམས་ཀྱི་བློ་ཤུགས་ཆེན་པོ་སྐྱེ་ཡ། ཨོ་དེ་ཚོའི་རིགས་དེ་ཏོག་ཙམ་ཉུང་བ་རེད། འབྱོར་ལྡན་རུ་བྱས་ནས་དཔལ་འབྱོར་གྱི་ནུས་པ་རུ་ཨོ་ཙམ་ཡོད་མཁན་གྱི་ཨེ་ནི། ག་ས་ཅིག་དེ་ཕན་ཚུན་འགྲན་ཡག་གི་འགྲན་སེམས་དེ་ཤུགས་ཆེ་རུ་ཕྱིན། དེ་མཉམ་དུ་ལ་ཕྲག་དོག་ཤུགས་ཆེ་རུ་ཕྱིན། དེ་མཉམ་དུ་ལ་ཨེ་ནི་མི་དགའ་བའི་བློ་དེ་སླེབས་ཡོང་ངེས། ཨེ་ནི་ཁོང་ཁྲོ་སླེབས་ཡོང་ངེས། དེ་འདྲས་ཀྱི་ཐོག་ནས་ཨེ་ནི་གཅིག་གིས་གཅིག་ལ་བསམ་ནག་བྱེད་རེས་བྱེད་ཡག་དེ་ཚོ་འདྲ་ཡོང་བསྡད་ཀྱི་འདུག་བ། དེ་ང་རང་ཚོས་ཤེས་ཀྱི་རེད་པ་ད། འདུག་ཕར་ཚུར་ཡག་པོ་འདུག་ཞིབ་འཇུག་བྱེད་ད། ས་དེ་ག་རེ་རྟགས་བསྟན་དགོས་ལབ་ན། ཕྱིའི་མཐུན་རྐྱེན་ཙམ་གྱིས་ཡིད་དུལ་རུ་འགྲོ་ཡག་དང་ཡིད་ལ་བདེ་སྐྱིད་སྤྲད་ཀྱི་མེད་བསྡད་པ་དེ་གསལ་པོ་ཆགས་རེད། དེ་འདྲ་ཡིན་ཙང་དུས་རབས་20་པའི་སྨད་ཆ་ནས་བྱས། ད་དུས་རབས་21་པའི་ད་ཨ་འདྲ་སྟོད་ཆ་དེ་གཞི་ནས་ཚན་རིག་པའི་ནང་ནས་ད་སེམས་ཀྱི་བདེ་སྐྱིད་ཡོང་ཡག་དེ་གལ་ཆེན་པོ་ཞེ་པོ་ཞིག་ལ་ངོས་འཛིན་བྱས་བྱས། ད་སེམས་ཀྱི་བདེ་སྐྱིད་ཡོང་ཡག་ག་འདྲས་བྱེད་དགོས་ཡོད་མེད། ད་སེམས་འཁྲུག་མཁན་དེ་མིང་ཉོན་མོངས་ཟེར་མིང་མ་བཏགས་ན་ཡང་ཅིག་པའི་ཞེ་སྡང་ཆེན་པོ་ཡོད་བསྡད་པ། ཕྲག་དོག་ཆེན་པོ་ཡོད་བསྡད་པ་དེ་ཚོའི་གྲས་ཀྱིས་སེམས་མ་སྐྱིད་པ་བཟོ་གི་ཡོད་པ་དེ་དེ་རིང་ཁ་སང་ར་འཕྲོད་བསྡད་ཡོད་རེད། ཇི་ཙམ་གྱིས་སེམས་ཞི་ཞིང་དུལ་བ་ཅིག་ཡོད་ན། སེམས་སྐྱིད་པ། སེམས་སྐྱིད་པ་དེ་ལ་བརྟེན་ནས་ལུས་བདེ་བ་ཡོང་གི་ཡོད་བསྡད་པ་ཅིག་དེ་རིང་ཁ་སང་ར་འཕྲོད་ཡོང་གི་ཡོད་རེད་ཚན་རིག་པའི་ཐོག་ནས། ས་དེ་འདྲ་ཡིན་དུས་གཞི་ནས་ནང་སེམས་ཀྱི་ཅིག་ཞི་བདེ་ཡོང་ཡག་སེམས་ཀྱི་བདེ་སྐྱིད་ཡོང་ཡག་ལ་དེང་སང་དོ་སྣང་གསར་པ་ཅིག་སླེབས་ཡོང་གི་འདུག་ག། དེ་འདྲའི་ཅིག་གི་དུས་ཚོད་སླེབས་པའི་ཁ་ཐུག་ལ། སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཀྱི་བདེ་སྐྱིད་བཟོ་སྟངས་སྐོར་ལ་ འགྲེལ་བཤད་མང་པོ་ཞེ་པོ་ཞིག་དང་ཐབས་ཤེས་མང་པོ་ཞེ་པོ་ཞིག་ཡོད་པ་ཡིན་དུས་ཙང་ནས་གཞི་ནས་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཅིག་དེ་རིང་ཁ་སང་སླེབས་བསྡད་ཀྱི་འདུག་བ། འཛམ་བུ་གླིང་འདི་སྒང་ལ། འཛམ་བུ་གླིང་འདི་སྒང་ལ་ཡང་སངས་རྒྱས་པའི་ཆོས་ལ་དོ་སྣང་གསར་པ་ཡོང་མཁན་དེ་ཚོའི་གྲས་དེ། ཚེ་ཕྱི་མའི་བདེ་སྐྱིད་བཤད་ཀྱི་ཡོད་མ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་བཤད་ཀྱི་ཡོད་མ་རེད། ཚེ་འདི་ག་རང་ལ་ཅིག་མིའི་སྤྱི་ཚོགས་སྐྱིད་པ་ཅིག་ཁྱིམ་ཚང་སྐྱིད་པ་ཅིག་སྒེར་གྱི་སོ་སོའི་ལུས་བདེ་བ་སེམས་སྐྱིད་པ་འདི་འདྲ་ཡོང་ཡག་གི་དོན་དག་ལ་ཡང་གཞི་ནས་ཅིག་ད་སེམས་ལ་ཅིག་བདེ་སྐྱིད་སྤྲད་ཡག་དེ་གལ་ཆེན་པོ་རེད་ཤག་ད་སེམས་དུལ་བ་བཟོ་ཡག་དེ་གལ་ཆེན་པོ་རེད་ཤག་ཟེར་ནས་དོ་སྣང་གསར་པ་ཞིག་སླེབས་བསྡད་ཡག་འདི་འདྲ་ཞིག་རེད་ཤག་བྱས་ཙང་ཀ་ཚན་རིག་པ་དངོས་གནས་ཅིག་ཚད་ཐུབ་དེ་འདྲའི་མང་པོ་ཅིག་གིས་གཞི་ནས་ཅིག་སེམས་ཀྱི་རྣམ་གཞག་ལ་དོ་སྣང་གསར་པ་ཅིག་སླེབས་ཡོང་དུས་ཙང་ནས་སྤྱིར་སངས་རྒྱས་པའི་ཆོས་དེའི་ནང་ཚན་ནས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ལ་སེམས་ཀྱི་རྣམ་གཞག་ཐེག་པ་ཐུན་མོང་གི་སྐབས་ནས་གསུངས་བཞག་པ་དེའི་དེ་གི་ཐོག་ལ་ཡ་ཨེ་ནི། སྔགས་ཀྱི་གཞུང་ནས་གསུངས་བཞག་པའི་སེམས་ཀྱི་རྣམ་གཞག་དེ་ཡི་དེ་ཅིག་སླེབས་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཁོས་ཆ་ཚང་པོ་ཞིག་འདུག་བ། ཁོ་རྒྱ་ཆེན་པོ་ཅིག་དང་ཁོ་ཅིག་ཟབ་པོ་ཞིག་འདུག་བ། ས་དེ་འདྲ་ཡིན་དུས་དོ་སྣང་གསར་པ་ཅིག་སླེབས་བསྡད་ཡ་དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་ཟེར་ཡ་དེ་མིའི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་སེམས་ལ་བཟོ་བཅོས་རྒྱག་ཡ་དེ་ཅིག་སྨོན་ལམ་རྒྱབ་བྱས་སྔགས་བགྲང་དེ་མུ་སྟེགས་པ་ལ་ཡོད་རེད། སངས་རྒྱས་པའི་ཆོས་ཟེར་ཡ་དེ་ག་རེ་ཟེར་ལབ་ན། ཅིག་སེམས་ཀྱི་རྣམ་གཞག་ཆ་ཚང་ཅིག་སྔོན་ལ་ཤེས་པ་བྱས་བྱས། དེའི་ནང་ལ་ཕན་འདོགས་ཁ་ཚོ་ད་ཕན་ཐོགས་ཡག་གི་རྣམ་རྟོག་ག་རེ་ག་རེ་ཡིན་པ། ཕན་མ་ཐོགས་མཁན་ཅིག་སེམས་དཀྲུག་ཡོང་མཁན་གྱི་རྣམ་རྟོག་ག་རེ་ག་རེ་ཡིན་པ་དེའི་དེ་སྔོན་ལ་ངོས་ཟིན། དེའི་དེ་ངོས་ཟིན་པའི་རྗེས་ལ་ཨེ་ནི་སེམས་གཅིག་གིས་གཅིག་དང་རྟོག་པ་གཅིག་གིས་གཅིག་ལ་འགལ་བ་ཡོད་པ་དེ་ག་འདྲ་ཡིན་པ་གཅིག་ཤེས་པ་བྱས། ད། དཔེར་ན་ཁང་པའི་ནང་ལ་ཡ། ཚ་བའི་རེག་པ་དང་གྲང་བའི་རེག་པ་ཟེར་ཡ་དེ་རྒྱུན་གཅིག་ཏུ་གནས་མ་ཐུབ་པ་བྱས་བྱས་རྒྱུན་གྱི་འགལ་བ་ཡིན་པ་རེད། སྣང་བ་དང་མུན་པ་ཟེར་ལབ་ན་དུས་གཅིག་ཏུ་གནས་ཐུབ་པ་མ་རེད། སྣང་བ་ཡོད་ན་མུན་པ་འགག་འགྲོ་གི་རེད། མུན་པ་ཡོད། སྣང་བ་མེད་ན་མུན་པ་སླེབས་ཡོང་གི་རེད། ད་ཚ་གྲང་གི་རེག་པ་གཉིས་པོ་དེ་རྒྱུན་གྱི་འགལ་བ་རྒྱུན་དུ་རྒྱུན་མཐུད་ནས་གཉིས་ཀ་སྟོབས་ཟུང་ལ་ཡང་གནས་ཐུབ་ཡ་མེད་པ་བྱས་བྱས་ཡིན་པ་ཡིན་དུས་ཙང་ནས་ཁང་པའི་ནང་ལ་ཡང་གྲང་བའི་རེག་པ་ཤུགས་ཆེན་པོ་ཡོད་ན་ཚ་བའི་རེག་པ་མེ་རུ་ཅིག་སྤར་ནའི་རེད། ཅིག་ཨེར་ཀོན་ཌི་ཤན་ཅིག་བཏང་པ་ཡིན་ནའི་རེད། ག་ཅིག་བྱས་ནས་ཁོ་ཏོག་ཙམ་ཡང་ཤུགས་ཆེ་ཚ་བ་ཤུགས་ཆེ་རུ་བཏང་པ་ཡིན་ན་ཚ་བའི་རེག་པ་ཤུགས་ཆེ་རུ་ཕྱིན་ན་གྲང་བའི་རེག་པ་ཉུང་འགྲོ་འདུག་ཉུང་འགྲོ་བསྡད་ཀྱི་འདུག་བ། དེའི་ཚ་གྲང་གི་རེག་པ་གཉིས་པོ་དེ་འགལ་བ་རེད་བ། མཉམ་དུ་བསྡད་ཐུབ་མི་འདུག་བ། དེ་ནང་བཞིན་ནང་བསམ་བློའི་ནང་ལ་ཡིན་ནའི། བསམ་བློ་དཔེར་ཆ་བཞག་ན། དམིགས་པ་གཅིག་ལ་དམིགས་ནས་དུས་གཅིག་ལ། འདི་ཡག་པོ་རེད་བསམ་དྲན་བསྡད་པ་དེ་དང་འདི་སྡུག་པོ་རེད་བསམ་དྲན་བསྡད་པ་དེ་དུས་གཅིག་ལ་དམིགས་པ་གཅིག་ལ་དམིགས་ནས་ཡོང་ཐུབ་ཀྱི་མི་འདུག་བ། དཔེར་ན་མེ་ཏོག་རོ་གཅིག་དཔེར་ན་འོ་ན་ཕ་ཐག་རིང་པོ་དེ་ནས་གངས་འདུག་མཐོང་བའི་ཁ་ཐུག་ལ་ཡ། གངས་འདི་སྙིང་རྗེ་ལ་ཡིད་དུ་འོང་བ་ལ་བསམ་ནས་སེམས་ལ་ཡ་གཅིག་ག་སོགས་རེ་ཕ་གིའི་ཚོར་བ་སིམ་པ་རུ་སྐྱེ་ཡ་ཅིག་ད་དེ་ནས་ཡི་གེ་གངས་ཁྲིད་ཀྱང་ཡི་གེ་ཕྱིན་ཅིག་ཡི་གེ་དགའ་རོ་ཞིག་སྡོད་ད། ད་རྐང་པ་གཅིག་ནི་ད་འདི་ན་བསྡད་མ་དགོས་ཤིག་བསམ་དྲན་གྱི་རེད་ད། བྱས་ཙང་ཀ་གངས་གཅིག་ལ་དམིགས་ནས་མི་གཅིག་གིས་ད་དུས་གཅིག་རུ་ཧ་ལམ་ད་ལབ་ཐུབ་ཀྱི་རེད། རྒྱུན་རུ་གཅིག་ལ་ཡ། དེ་གི་ཡི་གེ་གངས་འདི་ཡག་པོ་ཞེ་པོ་ཞིག་འདུག་བསམ་ནས་ཡིད་ཚིམ་པ་ཡོང་ཡ་དེ་གོ་ལྡོག་བྱས། ད་ཡིད་ལ་མི་བདེ་བ་ཡོང་ཡ་ཅིག་གི་ཁོ་ཡོང་བསྡད་ཀྱི་འདུག་བ། བྱས་ཙང་འོ་དེ་ཡག་པོ་རེད་བསམ་དྲན་ནས་ང་ཅིག་ད་སྡུག་པོ་བསམ་དྲན་ནས་མཉམ་དུ་འགྲོ་ཐུབ་མི་འདུག་བ། བྱས་ཙང་ཀ་བློ་འཛིན་སྟངས་འགལ་བ་ཟེར་དེ་རེད། གཅིག་གིས་ཡག་པོ་རེད་བསམ་དྲན་བསྡད་པ་གཅིག་གིས་སྡུག་པོ་བསམ་དྲན་བསྡད་པ་རེད། སེམས་རྒྱུད་གཅིག་ལ་ཡོད་རེད། ཡུལ་རིག་པའི་བློ་གཅིག་པ་རེད་དེ། གཅིག་གིས་ཡག་པོ་རེད་བསམ་དྲན་བསྡད་པ་དང་གཅིག་གིས་དཔེ་སྡུག་པོ་རེད་བསམ་དྲན་བསྡད་པ་གཉིས་པོ་དེ་འཛིན་སྟངས་འགལ་བ་ཆགས་བསྡད་ཡོད་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས། སེམས་ཀྱི་ནང་གི་རྟོག་པའི་རིགས་ཀྱི་འགལ་བ་ག་རེ་ག་རེ་ཡོད་པ་དེའི་དེའི་གཅིག་ཤེས་པ་བྱས། དེའི་འགལ་བ་ཤེས་པའི་ཐོག་ནས་ད། སེམས་མ་སྐྱིད་པ་བཟོས་ཡོང་མཁན་གྱི་རྟོག་པའི་རིགས་དེ་གི་འགལ་བ་ག་རེ་ག་རེ་ཡོད་པ་དེ་ཤེས་པ་བྱས་ནས། སེམས་མ་སྐྱིད་པ་བཟོ་མཁན་གྱི་རྟོག་པ་དེ་ཉུང་རུ་གཏོང་ཡག་གི་ཐབས་ཤེས་དེ་དེ་དང་འགལ་བ་ཡིན་བསྡད་མཁན་གྱི་རྟོག་པའི་རིགས་དེ་དེ་གོང་མཐོར་སྤེལ་ཡག་དེ་མ་གཏོགས་ཐབས་གཞན་གང་ཡང་ཡོད་མ་རེད། སོ་སོའི་གཟུགས་པོ་ལ་གནོད་ཡོང་། དཔེར་ན་ཞེ་སྡང་འདྲ་པོ་ཆ་བཞག་ན། ཞེ་སྡང་ཤུགས་ཆེན་པོ་སྐྱེས་པ་ཡིན་ན་སོ་སོའི་གཟུགས་པོ་ལ་གནོད་ཀྱི་ཡོད་རེད། དེང་སང་ད་ཨེམ་ཆི་ཚོས་དེ་ཟེར་གྱི་འདུག་བ། དཔེར་ན། ཅིག་ཞེ་སྡང་ཆེན་པོ་སྐྱེས། དངངས་སྐྲག་ཆེན་པོ་སྐྱེས། འཁོན་འཛིན་ཆེན་པོ་སྐྱེས་ནས། དཔེ་བློ་ལ་དཔེ་རྒྱུན་མཐུད་ནས་བསྡད་པ་ཡིན་ན། ང་ཚོ་གཟུགས་པོའི་ ཨི་མིའུན་སིས་ཊམ་ཟེར་ཞིག་འདུག་ག། གཟུགས་པོའི་འཕྲོད་བསྟེན་གྱི་ཨི་མིའུན་སིས་ཊམ་ཟེར་ཡ་དེ་ཤུགས་ཆུང་འགྲོ་གི་རེད། ཨི་མིའུན་སིས་ཊམ་ཉམས་འགྲོ་གི་རེད་ཟེར་གྱི་འདུག་ག། སེམས་ལྷོད་ལྷོད་བྱས། སེམས་དཔེ་ཅིག་ལྷོད་བྱས་པའི་བཟོ་ལ་སེམས་དཔེ་ཅིག་ག་སོགས་རེད་པས། བདེ་བ་རུ་ཅིག་གི། བདེ་ཉམས་ལྡན་པ་རུ་ཅིག་གི་འཇིགས་སྣང་དང་དངངས་སྐྲག་དང་ཞེ་སྡང་དེ་འདྲ་མེད་པ་བྱས་བྱས་སེམས་གནས་པ་ཡིན་ན་ཨི་མིའུན་སིས་ཊམ་ཞེ་དྲག་ཕན་གྱི་རེད་ཟེར་འདུག་ག། བྱས་ཙང་འོ་དེ་འདྲ་ཡིན་དུས། འོ་ད་དེ། ད་སེམས་ལ་ཡ་ཨེ་ནི་བཟོ་བཅོས་རྒྱག་ཡ། འོ་འདུག་ཟེར་ནས་འགྲོ་ཡ་ཅིག་ད་བཤད་ཀྱི་ཡོད་རེད་ནང་པའི་གཞུང་ནས། འོ་ད་དེ་ནང་པའི་ཆོས་ཀྱི་ལྟ་བ་དེ་འདྲ་ཅིག་ཡོང་ཆོག་དེ་ག་རེ། སེམས་ནང་ལ་རྣམ་རྟོག་འདྲ་མི་འདྲ་ཡོད་པ་དེའི་དེ། གཅིག་གཅིག་ལ་ཡ་བརྟེན་ནས་ཡོང་གི་ཡོད་པ། བརྟེན་ནས་ཡོང་གི་ཡོད་པ་ཡིན་དུས། རྣམ་རྟོག་ངན་པའི་རིགས་དེ་གང་ལ་བརྟེན་ས་དེ་ལ་ཨེ་ནི། ཡང་རང་བཞིན་ག་འདྲ་རེད་འདུག་ག། གནས་ཚུལ་ག་འདྲ་རེད་འདུག་ག། དེ་འདྲའི་བསམ་བློ་བཏང་ནས་ཨེ་ནི་སེམས་ལ་བཟོ་བཅོས་རྒྱག་ཡ་ཞིག་གསུང་གི་འདུག་ག། ས་དེ་འདྲ་ཡིན་དུས། སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་འདི། རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་ད་སྐད་ཆ་འདི་སངས་རྒྱས་ཀྱི་ཆོས་ཀྱི་རྩ་བ་རེད་ཤག། སངས་རྒྱས་ཀྱི་ཆོས་ཀྱི་ལྟ་གྲུབ་འདི་འདི་རེད། འོ་ད་རྒྱུ་འབྲས་རྟེན་འབྲེལ་ཟེར་ཡ་གི་ལྟ་གྲུབ་དེ་ལ་བརྟེན་ནས་ད་ཕན་དང་གནོད་པ། བདེ་དང་སྡུག་བསྔལ་ཟེར་ཡ་འདི་རྟེན་ཅིང་འབྲེལ་པར་འབྱུང་བའི་རང་བཞིན་རེད། ལུས་ཚོར་བདེ་སྡུག་ཆ་བཞག་ནས་ཕྱིའི་རྐྱེན་མང་པོ་ཞིག་ལ་བརྟེན་ནས་ཡོང་གི་ཡོད་རེད། སེམས་ཀྱི་ཡིད་བློ་རྟོག་པའི་བདེ་སྡུག་ཟེར་ཡ་འདི་རྐྱེན་མང་པོ་ཞིག་ལ་བརྟེན་ནས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས། བདེ་སྡུག་ལ་ཕྱི་རོལ་གྱི་བདེ་སྡུག་ཡིན་ནའི་ག་ས་ལུས་ཚོར་བདེ་སྡུག་ཡིན་ནའི་འདྲ་ཡིད་བློ་རྟོག་པའི་བདེ་སྡུག་ཡིན་ནའི་འདྲ་འདི་འགྱུར་བ་གཏོང་ཡག་ལ་དེའི་རྒྱུ་དང་རྐྱེན་འདི་རྩད་གཅོད་བྱས་ནས། དེ་ལ་འགྱུར་བ་བཏང་བའི་སྒོ་ནས་སེམས་ག་དུ་ད་ཅིག་ཨེ་ནི་བདེ་སྡུག་འདི་འགྱུར་བ་བཏང་དགོས་ཡ་རེད་ཟེར་ནས་ད་སངས་རྒྱས་པའི་གཞུང་ནས་འདི་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཡ་ད་ལོ་2500 ཡོངས་གྲགས་བྱས་ན་2500གོང་ལ་ཕེབས་པ་ད་2600གོང་ལ་ཕེབས་པ་ཡིན་པ་རེད། དེ་དུས་ཀྱི་མིའི་བསམ་བློའི་འགྲོ་སྟངས་འདི་དང་ཨི་མོ་ཤུན་ད། རྟོག་པ་འདྲ་མི་འདྲའི་འགྲོ་སྟངས་འདི་དང་ད་ལྟ་ལོ་2600ཕྱིན་པའི་རྗེས་ཀྱི་མིའི་བསམ་བློའི་འགྲོ་སྟངས་འདི་གཅིག་པ་རང་བསྡད་ཡོད་རེད། ག་རེ་ཟེར་ན་ཀླད་པ་གཅིག་པ་རེད་ད། ད་མ་འོངས་པ་ལ་ཡང་ལོ་གཅིག་སྟོང་ཕྲག་ལྔ་དྲུག་རེ་ལོ་ཁྲི་གཅིག་རེ་ཕྱིན་པ་ཡིན་ན། གཅིག་བྱས་ན་མིའི་ཀླད་པ་ཡང་ན་ཆེ་རུ་ཕྱིན་ཡང་ན་ཆུང་རུ་ཕྱིན། དེ་འདྲའི་ཕྱིན་པའི་རྐྱེན་བྱས་ནས་ཡང་རྟོག་པ་རགས་པ་དེ་ཚོའི་གྲས་འགྱུར་བ་འགྲོ་སྲིད་པ་རེད། ཡང་གནས་ཚུལ་ཁག་ཁག་རེད། དེ་དུས་གནས་ཚུལ་ཁག་ཁག་རེད་མ་གཏོགས་ད་ཀླད་པའི་འགྲོ་སྟངས་འདི་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་གི་ཀླད་པ་དང་གཅིག་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་དེ་ལ་བརྟེན་པའི་གཅིག་གི་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་ཡག་གི་ནུས་པ་དེ་གཅིག་པ་བསྡད་ཡོད་རེད། དེ་ཡིད་ཀུན་ཏུ་འཁྲུག་པར་བྱེད་མཁན་གྱི་སེམས་རབ་ཏུ་མ་ཞི་བར་བྱེད་མཁན་གྱི་ཉོན་མོངས་པའི་རིགས་དེ་གཅིག་པ་བསྡད་ཡོད་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་པའི་ཆོས་དེ་ལམ་དང་ལུགས་སྲོལ་སོགས་ཅིག་རེད་མི་འདུག་ག། རེད་བ། ང་རང་ཚོ་ལོ་2500ལྷག་ཅིག་རིང་ལ་ཡ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་དུས་ད་ལྟ་ཡིན་ནའི་ཕན་ཐོགས་ཡོད་བསྡད་པ། མི་ལ་རན་པོ་ཡོད་བསྡད་པ། དགོས་མཁོ་ཡོད་བསྡད་པ་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་རང་ཚོ་ཡུལ་པ་དེ་ཡིན་ཆ་བཞག་ན། ཆོས་གསར་པ་བསླབ་དགོས་ཀྱི་ཡོད་མ་རེད། སོ་སོའི་ཕ་མེས་ནས་ཡོད་པའི་ཆོས་དེ་རེད། སོ་སོ་ཕ་མེས་ཀྱི་ཆོས་ལ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། ངས་ནམ་རྒྱུན་ནུབ་ཕྱོགས་རྒྱལ་ཁབ་དུ་བ་ཅིག་ནང་ཆོས་འགྲེལ་བཤད་རེ་རྒྱག་དུས་ཙང་ནས་རྟག་པར་ཟེར་བསྡད་ཀྱི་ཡོད། ཁྱེད་རང་ཚོ་ནུབ་ཕྱོགས་པ་ཚོ་སངས་རྒྱས་པའི་ཆོས་པ་མ་རེད། ཕ་མེས་ནས། ཕ་མེས་ནས་སོ་སོ་སོའི་ཅིག་ཇུ་དེ་ཛིམ་ཡིན་ནའི་རེད། ཁྲི་སི་ཊི་ཡ་ནི་ཊི་ཡིན་ནའི་རེད། ཡང་ཨི་སི་ལམ་ཡིན་ནའི་རེད། ཅིག་ད་ག་དེ་འདྲ་ཡི་སོ་སོ་སོ་ད་ཆོས་བརྒྱུད་ཆགས་བསྡད་ཡོད་རེད། ད་ག་རྒྱ་གར་ཆ་བཞག་ནས་ཧིན་དུ་འདྲ་མི་འདྲ་ཡོད་རེད། དེ་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་གི་རེད་བཤད་བསྡད་ཀྱི་རེད། བྱས་ཙང་མི་ལ་ཡང་སོ་སོ་སོ་ཕ་མེས་ཀྱི་ཆོས་དེ་བྱས་ན་ཡག་པོ་རེད་ཟེར་ནས་ལབ་པ་ནང་བཞིན་ང་རང་ཚོ་ཚུར་ཕྱོགས་དེ། ཕ་མེས་ནས་ནང་པ་ཡིན་མཁན་དེ་ནང་པ་རང་བྱས་ན་ཁེ་བཟང་ཆེ་གི་རེད། ངས་ཁྱེད་རང་ཚོ་ལོ་རྒྱུས་བཤད། སྤྱི་ལོ་1960འི་ནང་དུ་བ་ང་ཚོ་བོད་པ་བཙན་བྱོལ་སླེབས་འགྲོ་དུ་བ་ད་དཀའ་ངལ་ཞེ་དྲག་ཡོད་རེད། དུ་བ་ལམ་བཟོ་རྒྱུག་བྱས་ད་དེ་འདྲའི་གི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡ། ཨ་ནི། ངས་ངོ་ཤེས་པའི་ཁྱིམ་ཚང་ཅིག་རེད། གཞུང་ཞབས་ཅིག་རེད། མི་རང་གྲོངས། མི་རང་གི་བུ། བཟའ་ཟླ་དེ་བྱས། ཨ་ནི་སྤུ་གུ་ཁ་ཤས་ཤིག་ཡོད་ས་རེད། ཨ་ནི་སྤུ་གུ་ཆུང་ཆུང་བྱས་འདི་དེ་ལྷག་དཀའ་ངལ་ཞེ་དྲག་འཕྲད་པ་རེད། ཨ་ནི་སྐབས་དེ་སྤྱི་ཡོངས་ང་ཚོ་བོད་པ་བཙན་བྱོལ་བ་ལས་ཡེ་ཤུའི་ཆོས་ཚོགས་ཁག་དེ་རིགས་ཧ་ལས་པའི་རོགས་བྱས་ཡོད་རེད། འོ་ད། ཨ་ནི། དེའི་ནང་ཚན་ནས་ད་དེ་མ་སྨད་ལྷག་བསྡད་པ་དེ་ཡི་དེ་ཡེ་ཤུའི་ཆོས་ཚོགས་ཅིག་གིས་རོགས་བྱས་ནས་ཨ་ནི་སྤུ་གུ་དེ་དེ་ཡེ་ཤུའི་སློབ་གྲྭར་ཁྲིད། ཨ་ནི་ཨ་མ་མི་རང་ལས་ མཐུན་རྐྱེན་རོགས་རམ་བྱས་བྱས་ཨེ་ནོ། 60ནང་དུ་བ་འགོ་སྟོད་དུ་བ་ཡིན་པ་ཡོད་ཅེ་ནི་ཨེ་ཉི་མ་གཅིག་ངའི་རྩར་ཨ་མ་དེ་ཐུག་ག་སླེབས་བྱུང་། ཨེ་ནི་མོ་རང་གི་ལོ་རྒྱུས་དེ་བཤད་བྱས་ཁག་པོ་ཞེ་པོ་བྱུང་ས། ད་ཡེ་ཤུའི་ཆོས་པ་ཆོས་ཚོགས་དེ་འདྲས་ཀྱི་མོ་རང་སྤུ་གུ་དེ་དེའི་སློབ་གྲྭ་ཉར། ཨེ་ནི་མོ་རང་ལ་མཐུན་རྐྱེན་སྦྱར་བྱས་མཐུན་རྐྱེན་རོགས་རམ་བྱས་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། དེ་འདྲས་ཡིན་དུས་ཙང་ནས་ད་ཚེ་འདི་ནི་ཡེ་ཤུའི་ཆོས་པ་བྱེད་ཀྱི་ཡིན་ས། ཚེ་འདི་ནི་ཡེ་ཤུ་ཡིན། ཨེ་སྐྱེ་བ་ཕྱི་མ་དེ་ནི་ནང་པ་མ་གཏོགས་འགྲོ་ཡ་མེད་ས། འོ་ད་དེ་ནང་པ་ཡང་མེད་འདི་ངས་ཡེ་ཤུ་ཡང་མེད་འདི་ངས་ཟེར་བ་ད་ངོ་ཐོག་དེ། བྱས་ཙང་ཁྱེད་རང་ཚོའི་ཕལ་ཆེར་དེ་འདྲ་ཡོང་སྲིད་ཀྱི་རེད། ཕ་མེས་ནས་ནང་པ་བྱས། ད་འཕྲལ་གྱི་རྐྱེན་གྱིས་ཡེ་ཤུ་ཞིག་ཕྱིན་པ་ཡིན་ནའི་ཡང་ཤི་ཁ་ལྷ་མོ་དེ་ཡང་ཚུར་ནང་པ་ཏོག་སེམས་ཐག་ཉེ་པོའི་བཟོ་འདྲ། ཡང་ཅིག་དཀོན་མཆོག་གསུམ་ཡོད་དྲན་མཁན་བཟོ་འདྲ་ཆགས་ཡ་ཉེན་ཁ་ཡོད་ད། ཡང་ངས་ཡེ་ཤུའི་ཆོས་པ་ངོ་ཤེས་པ་དེ་འདྲ་ཡོད། ཧོབ་ཁ་ལ་ཡང་ནང་པའི་ཆོས་ལ་དགའ་པོ་ཤ་བྱས། ཡང་གྲོངས་ཁ་ལྷ་མོ་དེ་པ་ཡང་God, Creator God་ཟེར་ཏེ་ཡང་ལྟ་བ་ཟེར་བསམ་བློ་ནང་འཁོར་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་པ། ས་དེ་འདྲ་ཡིན་དུས་སོ་སོ་སོ་ཕ་མེས་ཀྱི་ཆོས་ལུགས་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་ཆགས། ཆོས་ལུགས་བསྒྱུར་ཟེར་ཡ་དེ་ད་བསམ་བློ་ཏན་ཏན་བཏང་དགོས་མ་གཏོགས། ཧབ་ཧབ་བྱས་ནས་གཡམ་རྒྱུག་བྱས་ནས་ཆོས་ལུགས་བརྗེས་ན་གཞུག་གུ་ཡང་དཀའ་ངལ་འཕྲད་སྲིད་རེད། དེ་སོང་ཨེ་ཁྱེད་རང་ཚོ་ཡེ་ཤུའི་ཆོས་པ་ག་རུ་འདུག་བསམ་བློ་ཏན་ཏན་བཏང་། ཡང་ན་སོ་སོ་བསམ་བློ་ཏན་ཏན་ཏིག་ཏིག་བཏང་ནས། ད་ལྟ་ཉན་ལམ་སྒོ་གསུམ་གྱི་བསམ་བློ་བཏང་ནས་ནང་པའི་ཅིག་ཆོས་ཀྱི་འགྲོ་སྟངས་འདི་སོ་སོའི་སེམས་ལ་ཕན་པ་དང་རན་པ་དེ་འདྲ་ཅིག་ཡིན་པ་ཡིན་ན་ནི་ཨ་ནི་སོ་སོ་རང་དབང་རེད། རེད་མ་གཏོགས་གཞན་ཡང་གཡམ་རྒྱུག་བྱེད་རྒྱུ་ཡོད་མ་རེད་ད། འོ་དེ་ནང་བཞིན་ང་རང་ཚོ་ཕ་མེས་ནས་ནང་པ་ཡིན་པ་ཚོས་གཡམ་རྒྱུག་བྱས་བྱས། རེད་བ། ཨ་ནི། གཞན་ཡང་དེ་རིང་ཁ་སང་དེ་འདྲ་ཡང་ཧི་མ་ལ་ཡའི་རི་རྒྱུད་ལ་དེ་འདྲ་ཏོག་ཙམ་ཡོང་བསྡད་ཀྱི། སོག་པོའི་ནང་ལ་ད་ག་རང་ཡོང་བསྡད་ཀྱི། ཡེ་ཤུའི་ཆོས་ཆེད་མངགས་སྤེལ་ཡ་དེ་འདྲ། ད། ཆོས་གཅིག་གཅིག་ལ་སྤེལ་ཟེར་ཡ་དེ་དང་ཆོས་ལུགས་བསྒྱུར་ཟེར་ཡ་དེ་ངས་མོས་མཐུན་བྱེད་ཀྱི་མེད། ཡེ་ཤུའི་ཆོས་པ་ཚོ་ལ་ལབ་བསྡད་ཀྱི་ཡོད། ཆོས་ལུགས་བསྒྱུར་ནས། ཆོས་ལུགས་གཞན་དག་ཕ་མེས་ནས་ཆོས་ལུགས་གཞན་དག་ཡིན་མཁན་ཅིག་ལ་ཡང་ཆོས་ལུགས་བསྒྱུར་ཡག་གི་ཐབས་ཤེས་བྱས་ན་ཡག་པོ་མ་རེད་ད། དེ་གཞུག་གུ་འགལ་བ་བཟོ་ཡོང་གི་རེད། ཡག་པོ་ཁྱོན་ནས་ཡོད་མ་རེད། སོ་སོ་སོ་མི་ཕ་མེས་ཀྱི་ཆོས་ལུགས་ཁོ་རང་བདག་པོ་རྒྱབ། ཨེ་མི་སྤྱི་ཚོགས་ཀྱི་ཞབས་འདེགས་ཞུ་ཡག་ཡེ་ཤུའི་ཆོས་པ་ཆ་བཞག་ན་ཧ་ལས་པ་རེད། སྨན་ཁང་བཙུགས་ཡག་སློབ་གྲྭ་བཙུགས་ཡག་ཧ་ལས་པ་རེད། འོ་ད་རྗེས་སུ་ཡི་རང་ཡོད། ཡིན་ནའི་ཆོས་ལུགས་སྤེལ་ཡག་ཟེར་མཁན་དེ་རྙོག་དྲ་རེད། བྱས་ཙང་དེ་འདྲ་ཡིན་ཙང་ཁྱེད་རང་ཚོ་ཕ་མེས་ནས་ད་ནང་པ་ཡིན་དུས་ནང་པའི་ཆོས་ལ་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད། སོ་སོར་ཁེ་ཕན་ཡོད་རེད། བརྟན་པོ་ཡོད་རེད། འཛམ་བུ་གླིང་འདིའི་སྒང་གི་མི་རྣམ་དཔྱོད་ཅན་མང་པོ་ཅིག་གིས་ཆོས་ལ་སྤྱིར་བཏང་ཐེ་ཚོམ་བྱེད་མཁན་རིགས་གཅིག་གིས་སངས་རྒྱས་པའི་ཆོས་ལ་ཡང་དོ་སྣང་གསར་པ་བྱེད་བསྡད་ཡག་ཅིག་ས་ལ་སླེབས་དུས་ང་རང་ཚོ་སོ་སོ་སོ་ཕ་མེས་ནས་མར་ཡོད་པ་ཅིག་ཡིན་དུས་ཙང་ནས་ཨ་ནི་རང་གི་ཕ་མེས་ཀྱི་གཅེས་ནོར་དེ་བཟང་པོ་ཡིན་པ་ངོ་ཤེས་པ་བྱས་བྱས་བདག་པོ་རྒྱག་ཡག་དེ་དཔེ་གལ་ཆེན་པོ་རེད་ཤག་ད་ཇི་ལྟར་ཉམས་སུ་ལེན་པའི་ཚུལ་ཟེར་ད་དེ་ཡིན་ད། ད་དེ་ལ་རྒྱ་གར་སྐད་དུ་བོ་དྷི་པ་ཏ་པྲ་དི་པཾ་ནཱ་མ། བོད་སྐད་དུ་བྱང་ཆུབ་ལམ་གྱི་སྒྲོན་མ་ཞེས་བྱ་བ། བྱང་ཆུབ་སེམས་དཔའ་འཇམ་དབྱངས་བཤེས་གཉེན་གྱི་མགོན་པོ་ལ་ཕྱག་འཚལ་ལོ། དུས་གསུམ་རྒྱལ་བ་ཐམས་ཅད་བདག་དང་དེ་ཡི་དེའི་ཆོས་དང་། དགེ་འདུན་རྣམས་ལ་གུས་པ་ཆེན་པོས་ཕྱག་བྱས་ཏེ། སློབ་མ་བཟང་པོ་བྱང་ཆུབ་འོད་ཀྱིས་བསྐུལ་གྱུར་པའི། བྱང་ཆུབ་ལམ་གྱི་སྒྲོན་མ་རབ་ཏུ་གསལ་བར་བྱ། ད་དེ་གི་ད་འགྲེལ་བཤད་ཞིབ་ཕྲ་གང་མ་དགོས་བྱས། ད་འདི་གི་མཚན་ལ་ཡ་བྱང་ཆུབ་ལམ་གྱི་སྒྲོན་མ། བོ་དྷི་པ་ཏ་པྲ་དི་པཾ། ཅེས་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་དེ་ཡ་དེ་གི་ད་བྱང་ཆུབ་ཟེར་ཡ་གི་ཚིག་དེ་ཨེ་ནི་སངས་རྒྱས་པའི་ཆོས་ཀྱི་བསྒྲུབ་བྱ་དམིགས་ཡུལ་བྱང་ཆུབ་ཟེར་དེ་ཤེས་དགོས་རེད། ལེགས་སྦྱར་སྐད་ལ་ཡང་བོ་དྷི་ཟེར་དེ་དོན་དག་གཉིས་འགྲུབ་ཡོད་མེད་འགྲོ། སྐྱོན་སངས་པ་དང་། ཨེ་ནི། ཡོན་ཏན་རྒྱས་པ། ག་ད་ཐུགས་སུ་ཆུད་པ། བྱང་ཆུབ་ཟེར་ཚིག་གཉིས་པོ་དེ། ལེགས་སྦྱར་སྐད་ལ་བོ་དྷི་ཟེར་གྱི་ཚིག་གཅིག་དེ། དོན་དག་གཉིས་ཡོད་པ་བྱས། ད་བོད་ཀྱི་ལོ་ཙཱ་བ་དེའི་དེ་ལོ་ཙཱ་བས་ད་ཐོག་མར་ཚུར་བསྒྱུར་ཡོང་དུས་ཙང་ནས་བོད་སྐད་ནང་ལ་ཚིག་གཅིག་གི་བྱང་ཆུབ་ཟེར་གྱི་ཚིག་གཅིག་ནང་ལ་ལེགས་སྦྱར་གྱི་བོ་དྷི་ཟེར་གྱི་དོན་དག་གཉིས་ཡོད་པ་གཉིས་ཆར་ལ་ཚུར་ཚང་བསྡད་པ་ཅིག་བཟོས་གནང་འདུག་ག་ད་བྱང་ཟེར་ཡ་འདི། སྐྱོན་མཐའ་དག་གཉེན་པོ་མ་སྐྱེས་ན་མུ་མཐུད་ནས་སྡོད་ཡ་གཅིག་ལ། གཉེན་པོ་སྐྱེས་པའི་སྟོབས་ཀྱིས་ད་ད་གིན་ལབ་ཡག་གི་ཆགས་སྡང་ལ་སོགས་པ་སྐྱོན་དེ་ཚོ་བྲལ་ཏེ་མུ་མཐུད་ནས་སྡོད་ཡ་གཅིག་ལ། དེའི་གཉེན་པོ་ཐབས་དང་ཤེས་རབ་ཀྱི་ལམ་བསྒོམས་པའི་སྟོབས་ཀྱིས་དེ་རིམ་པས་ཀྱིས་མེད་པ་ཆགས་སོང་བ་དེ། གཙོ་བོ་དེ་ཤེས་རབ་ཀྱི་སྟོབས་ཀྱིས་དེ་ གཏན་མེད་དུ་ཕར་བཅོམ། སླར་སྐྱེ་མི་རུང་དུ་བྱས་བཞག་པ། དེ་འདྲའི་ཅིག་ལ་བྱང་ཟེར་ཡོད་རེད། དག་པ། བྱང་ཞིང་དག་ཟེར་ཡག་གི་འདི་སྐད་བཤད་ཡོད་རེད། དེའི་བྱང་ཟེར་ཡག་གི་གོ་བ་མཐར་ཐུག་དེ། རྒྱུད་བླ་མའི་ནང་ལ་རྡོ་རྗེ་གནས་བདུན་ཟེར་ནས། སངས་རྒྱས་ཆོས་དགེ་འདུན། ཨེ་ནི། ཁམས་དང་བྱང་ཆུབ་ཅེས་ཡོན་ཏན་ཕྲིན་ལས་ཞེས་གསུང་གི་འདུག་ག། དེའི་འོག་བྱང་ཆུབ་ཟེར་ཡ་དེ་གི། མ་དག་པའི་གནས་སྐབས་ལ། དྲི་མ་མ་སྤངས་པའི་སེམས་ཀྱི་ཆོས་ཉིད་དེ་ལ་ཁམས་ཟེར་གྱི་ཡོད་རེད། དེ་བཞིན་གཤེགས་པའི་རིགས་ཟེར་ཡ་རེད། དེ་བཞིན་གཤེགས་པའི་ཁམས་ཟེར་ཡ་ཅིག། ད་ནམ་ཞིག་དེ་འདྲ་རེད་པས་རང་བཞིན་རྣམ་དག་གློ་བུར་བའི་དྲི་མ་དང་བཅས་པའི་རིང་དེ་ལ་རང་བཞིན་རྣམ་དག་སེམས་ཀྱི་ཆོས་ཉིད་དེ་ལ་ཁམས་ཟེར་བྱ། ནམ་ཞིག་གཉེན་པོ་དྲི་མའི་གཉེན་པོ་སྐྱེས་པའི་སྟོབས་ཀྱིས་དྲི་མ་སླར་སྐྱེ་མི་རུང་དུ་བྱས་ནས་སྤངས་པའི་གནས་སྐབས་ཀྱི་སེམས་ཀྱི་ཆོས་ཉིད་དེ་ལ་བྱང་ཆུབ་ཟེར། རེད་སོང་ཨ། སྤྱིར་མ་གཞི་བྱང་ཆུབ་ཡང་དོན་དག་རྒྱ་ཆེན་པོ་འགྲོ་ཡ་མེད་འགྲོ། ད་ཨ་མདའ་འདི་རྒྱུད་བླ་མའི་ནང་ལ་བྱང་ཆུབ་ངོས་འཛིན་དུ་འདུག་གསུངས་འདུག་བ། ཁམས་དང་བྱང་ཆུབ་ཟེར། གང་ལྟར་སེམས་ཀྱི་ཆོས་ཉིད་གཅིག་ཉིད། མ་དག་པའི་གནས་སྐབས་ལ་ཁམས། དག་པའི་གནས་སྐབས་ལ་བྱང་ཆུབ་ཟེར་ནས་འདི་གསུངས་བཞག། ད་སེམས་ཀྱི་ཆོས་ཉིད་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ད། སྤྱིར་གང་ཟག་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་འདི། ཨེ་ནི་ལྟུང་གཞི་ཆོས་ཅན་ངོས་ནས་ད་གང་ཟག་བདག་མེད་ཆོས་ཀྱི་བདག་མེད་ལ་ཕྲ་རགས་འདོད་མཁན་ཡོད་རེད་དེ། ནང་པ་སངས་རྒྱས་པའི་ད་གྲུབ་མཐའི་ནང་ལ་ཡ། རེད་དེ་ཡིན་ནའི་ད་གཙོ་བོར་དེ་ཨེ་ནི་ཁྱད་གཞི་གང་ཟག་དང་ཆོས་ཀྱི་ཁྱད་པར་མ་གཏོགས། སྟོང་ཉིད་ཕྲ་མོ་ཡིན་པ་གཅིག་པ་ཆགས་པ་རེད། སོང་བ་ད་འདི་འདྲས་ཀྱི་གང་ཟག་གི་བདག་མེད་གཏན་ལ་ཕབ་ཡ་དང་ཆོས་ཀྱི་བདག་མེད་གཏན་ལ་ཕབ་ཡ་ཟེར་ནས་ནམ་རྒྱུན་ཡོང་བསྡད་ཀྱི་འདུག་ག། བྱས་ནས་ད་འཁོར་ལོ་སྡོམ་པའི་ད་ཧེ་རུ་ཀ་ཤྲཱི་ཧེ་རུ་ཀ་ཟེར་ཡ་གི་ཡི་གེ་བཞི་པོ་དེ་གི་དོན་དག་མར་བཤད་ཡོང་དུས་ཙང་ནས། ཧེ་ཟེར་ཡ་དེ་ཧེ་རུ་ཀ་ཟེར་ཡ་གི་ཧེ་དེ། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་ཏེ། རྒྱུ་ཡི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་ཟེར་ནས། ཆོས་ཀྱི་བདག་མེད་ཕུང་སོགས་ཀྱི་ཆོས་ཀྱི་བདག་མེད་ཟེར་ནས་ཕུང་སོགས་ཀྱི་སྟེང་གི་ཆོས་ཀྱི་བདག་མེད་ཙམ་མ་གསུངས། གཙོ་བོ་གཙོ་བོ། རྣམ་པར་ཤེས་པ། དེའི་ནང་གི་ཡིད་བློ། ཡིད་ཀྱི་རྣམ་པར་ཤེས་པ། དེའི་ནང་ནས་ཡིད་བློ་ཕྲ་མོའི་སྒང་གི་ཆོས་ཉིད་དེ་ལ་བསམ་བཏང་ནས། འོ་ད། ཆོས་ཀྱི་བདག་མེད་ཕྲ་མོ་དེ་བསམ་བཏང་ནས་གང་ལྟར་ལྟུང་གཞི་ཆོས་ཅན་སེམས་དེའི་ནང་ཚན་ནས་ཡིད་ཤེས་ཤིན་ཏུ་ཕྲ་བ་དེ་ངོ་བོ་ཉིད་ཀྱིས་སྟོང་བ་རེད། དེ་ཉིད་གང་ཟག་གང་ཤེས་པའི་རྒྱུད་ཀྱི་རྩ་བ་རུ་ཁོ་དེ་ཐུབ་པ་ཡིན་དུས་ཙང་ནས་གང་ཟག་ཟེར་ཡ་དེ་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། གང་ཟག་གང་ལ་བརྟེན་ནས་བཏགས་པའི་ཤེས་པའི་རྒྱུད་ཀྱི་མཐར་ཐུག་རུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡིན་པ་རེད། དེ་རང་བཞིན་གྱིས་སྟོང་བ་བསམ་བློ་བཏང་ཡོང་དུས། སྤྱིར་བཏང་ཕུང་པོ་ལ་བརྟེན་ནས་གང་ཟག་བཏགས་ཡོང་བ་ཡིན་དུས་གང་ཟག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་པོ་ཁོ་ར། ཕུང་པོ་དེའི་ནང་ནས་ཡིད་ཀྱི་ཤེས་པ་ཤིན་ཏུ་ཕྲ་བ། འཁོར་འདས་ཀྱི་བྱེད་པ་པོ་དེ་ཉིད་རང་བཞིན་གྱིས་གྲུབ་པས་སྟོང་བ་བཤད་ཡོང་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་ང་རང་བཞིན་གྱིས་གྲུབ་པས་སྟོང་བ་འདི། བདེ་བླག་ཏུ་གོ་ཐུབ་ཡ་བཟོ་རེ་འདུག་ག། ཧེ་ནི་ཀུན་གྱི་འབྱུང་གནས་སུ་གྱུར་པའི་སེམས་ཏེ། རྒྱུའི་བདག་ཉིད་དུ་བརྟག་པར་བྱ་བའི་སྟོང་པའི་ཆོས་ཀྱི་བདག་མེད་པ་དང་། རུ་ནི་གང་ཟག་གི་བདག་ཏུ་འཛིན་པའི་རྣམ་རྟོག་གི་བདག་དང་བྲལ་བའི་གང་ཟག་གི་བདག་མེད་པ། ཀ་ནི་དེ་ཁོ་ན་ཉིད་ཀྱི་ཡུལ་ཡུལ་ཅན་གྱི་སོ་སོ་གཉིས་སུ་མི་གནས་པ་དང་། ཤྲཱི་ནི་ཡུལ་སྟོང་པ་ཉིད་ཇི་ལྟ་བ་དེ་བཞིན་དུ་བཞུགས་སུ་ཞུགས་པའི་གཉིས་སུ་མེད་པའི་ཡེ་ཤེས་ནི་དབྱེ་བའམ་གྱི་དོན་ནོ་ཟེར་ནས་ངེས་དོན་གྱི་ཧེ་རུ་ཀ་ཟེར་ད་དེ་ལ་ཟེར་གྱི་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་འདི་གོ་རྒྱུ་ཆེན་པོ་འདུག་བ། གང་ལྟར། འཁོར་བའི་རྩ་བ་བྱེད་མཁན། ད་ག་ཚོད་འཁོར་འདས་གཉིས་ཀ་ལོག་གི་གཞི་བྱེད་མཁན་དེ། གཉུག་མ་ལྷན་ཅིག་སྐྱེས་པའི་ཤེས་པའི་རྒྱུད་དེ་བྱས། ཤེས་རྒྱུད་ཤེས་རྒྱུད་ཟེར་ཡག་གི་རྒྱུད་དེ་རྒྱུད་དམ་རྒྱུན་ཡིན་དུས་ཙང་ནས། དབང་པོའི་ཤེས་པ་བརྩིས་ན་རྒྱུན་འགག་འགྲོ་གི་རེད། རྐྱེན་འཕྲད་ཡོང་དུས་སྐྱེ་ཡང་འགག་འགྲོ་གི་རེད། ཡིད་བློ་རགས་པ་དེ་ཡིན་དེ་ཁོ་རྐྱེན་དང་འཕྲད་དུས་རྟེན་གཟུགས་ཅན་རགས་པ་ཡོད་ན། ཡིད་བློ་རགས་པ་དེ་དེ་ཡོང་གི་འདུག་བ། ད་རྟེན་དེ་བད་ཕ་རྣམ་ཤེས་ཕར་ཐིམ་ནས་སྟོང་པ་གསུམ་མངོན་དུ་བྱས་ནས་མཐར་ཐུག་ཐམས་ཅད་སྟོང་པ་འོད་གསལ་མངོན་དུ་བྱས་ཡོང་དུས་ཙང་ནས་ད་ཡིད་བློ་ཕྲ་མོ་དེ་བསྡད་བསྡད་པ་རེད། ད་དེ་ཐོག་མ་པ་ནས་རྒྱུན་དུ་བསྡད་བསྡད་པ་རེད། བྱས་ཙང་ཤེས་པའི་རྒྱུད་གང་ཟག་གང་ལ་བརྟེན་ནས་བཏགས་པའི་ཤེས་པའི་རྒྱུད་ཟེར་ཡག་གི་བསམ་བློ་གཏོང་ས་གཙོ་བོ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་བསམ་བློ་བཏང་འདུག་བ། རྩ་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བྱང་ཆུབ་ཟེར་ཡག་འདི། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གློ་བུར་བའི་དྲི་མ་མ་སྤངས་པའི་རིང་དེ་ལ། འོད་གསལ་དེའི་སྟེང་གི་ཆོས་ཉིད་དེ་ཁམས་བྱས། སྔགས་བླ་མེད་སྐབས་ནས་བཤད་ན། ཆོས་ཉིད་གང་ལ་ལྡན་སའི་ཆོས་ཅན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡང་ཁམས་བྱས། བདེ་གཤེགས་སྙིང་པོ་བྱས། ཤེས་སོང་ང་། བདེ་གཤེགས་སྙིང་པོ་གཉིས་བཞག་བྱས། འོ་ད་དེ་དྲི་མ་སྤངས་པའི་གནས་སྐབས་ལ་བྱང་ཆུབ་བཞག་ད་བྱང་ཆུབ་ཟེར་དེ་རེད། ཐོབ་བྱ་མཐར་ཐུག་དེ་ཟེར་དེ་བཤད་ཡོང་དུས་ང་རང་ཚོ་ཚང་མ་ལོ། ག་སོགས་རེད། ད་སྐྱེས་པའི་ཐ་མ་དེ་ཤི་གི་རེད། ཤི་བའི་ཁ་ཐུག་ལ་ཡང་འཆི་བ་འོད་གསལ་ཟེར་ཡ་ཅིག་མངོན་དུ་བྱེད་ཡ་ཞིག་འདུག་ག་དེ་ཡོད་པའི་རྟགས་དེ་ང་ཚོ་ཆུ་ཚོད་24ནང་ལ། སད་དུས་ཀྱི་གནས་སྐབས་གཅིག་རྨི་ལམ་གྱི་གནས་སྐབས་གཅིག་གཉིད་མཐུག་པོའི་གཉིད་མཐུག་གི་གནས་སྐབས་གཅིག་གནས་སྐབས་གསུམ་འདུག་ག་སད་དུས་ཀྱི་གནས་སྐབས་ཀྱི་ཤེས་པ་ལ་སྒོ་ལྔའི་ཤེས་པ་དེ་ཡོད་རེད་པ། རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་ལ་སྒོ་ལྔའི་ཤེས་པ་མི་འདུག་ག་རྨི་ལམ་གྱི་གནས་སྐབས་ལ་ཡང་གཟུགས་སྒྲ་ལ་སོགས་པ་སྣང་གི་ཡོད་རེད་དེ། ཉམས་སུ་མྱོང་མཁན་ཞིག་ཡོང་གི་ཡོད་རེད་དེ། ད་དེ་ཡིས་དེ་ཉམས་སུ་མྱོང་ཡག་གི་གཟུགས་སྒྲ་ལ་སོགས་པ་དེ་ཡིས་དེ་ཆོས་ཀྱི་སྐྱེ་མཆེད་པའི་གཟུགས་བཤད་ཀྱི་འདུག་ག་ཀུན་བརྟགས་པའི་གཟུགས་བཤད་ཀྱི་འདུག་ག་ད་དེ་ཡིས་དེའི་ཕར་སྣང་བ་འགགས་ནས་ཡིད་བློ་ཕྲ་མོ། ཡིད་བློ་ད་ཕྲ་མོ་ད་གང་ཤེས་འདི་གང་བསམ་གྱི་ད་ཡིད་བློ་ཕྲ་བའི་སྒང་བསྡད་དུས་གཉིད་མཐུག་འོད་གཉིད་མཐུག་ཟེར་འདུག་ག་བྱས་ཙང་གཉིད་མཐུག་གི་གནས་སྐབས་ཀྱི་ཤེས་པ་གཅིག་ཡིན། གང་ལྟར་ཉིན་ཞག་ཕྲུགས་གཅིག་གི་ནང་ལ་ཨ་ནི་སད་པའི་གནས་སྐབས་གཅིག་རྨི་ལམ་གྱི་གནས་སྐབས་གཅིག་གཉིད་མཐུག་གི་གནས་སྐབས་གཅིག་ཡོད་པ་དེས་མཚོན་ནས། ཨ་ནི་ད་ལྟ་སྒོ་ལྔའི་ཤེས་པ། སྒོ་ལྔའི་ཤེས་པའི་རྟེན་དེ་ཡོད་བསྡད་མཁན་གྱི་ཕུང་པོ་དེ་ཡོད་པའི་གནས་སྐབས་ཀྱི་སད་དུས་ཀྱི་གནས་སྐབས་གཅིག་བྱས། སད་དུས་ཀྱི་གནས་སྐབས་འདྲ་བ་གཅིག་གི་གནས་སྐབས་གཅིག་བྱས། ད་རྨི་ལམ་གྱི་གནས་སྐབས་དང་འདྲ་བ་དེ་ལུས་རྟེན་རགས་པ་དེ་མེད་པ་ཆགས་ནས། ཨ་ནི་ཕུང་པོ་གསར་པ་གཅིག་ཕུང་པོ་རགས་པ་ཕུང་པོ་གསར་པ་གཅིག་ལ་ཡང་ཉིང་མཚམས་མ་སྦྱར་བའི་བར་དེ་ལ་ཡང་ཨ་ནི་བར་དོའི་ལུས་ཟེར་ཞིག་འདུག་ག་འོ་ད་དེ་གི་གཞི་ཡི་ཆོས་ལོངས་སྤྲུལ་གསུམ་བཤད་པའི་ཁ་ཐུག་གི་འཆི་བ་འོད་གསལ་དེ་གཞི་ཡི་ཆོས་སྐུ། བར་དོ་དེ་གཞི་ཡི་ལོངས་སྐུ། བར་དོ་ཕར་འགགས་ནས་སྐྱེ་བ་གཅིག་ག་དོ་སྐྱེ་གནས་ལ་ཉིང་མཚམས་སྦྱར་ནས་སྐྱེ་བ་གསར་དུ་ཅིག་ལེན་ཡོང་དུས་ཙང་ལུས་རགས་པ་ཅིག་བླངས་ཡོང་དུས་ཙང་ནས། གཞི་དུས་ཀྱི་སྤྲུལ་སྐུ་ཟེར་ནས་བཤད་ཡོང་འདུག་བ། བྱས་ཙང་ཀ་མགོན་པོ་ཀླུ་སྒྲུབ་ཀྱིས་གསང་བ་འདུས་པའི་ཐོག་སྔགས་བླ་མེད་ཀྱི་གསང་བ་འདུས་པའི་ལམ་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས། འབྲས་བུའི་སྐུ་གསུམ་ཡོང་ཡག་དེ་ལམ་དུས་ཀྱི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ་ཡོང་ཡག་དེ་གཞི་ཡི་སྐུ་གསུམ་ལ་བརྟེན་ནས་ཡོང་གི་རེད་ཟེར་ནས་འོ་དེ་གསུངས་འདུག་བ། མདོ་སྔགས་ཐུན་མོང་གི་དབང་དུ་བྱས་པ་ཡིན་ན་ཡང་གཞི་བདེན་པ་གཉིས། ལམ་ཐབས་ཤེས་གཉིས། འབྲས་བུ་སྐུ་གཉིས་གསུངས་པ་ནང་བཞིན་བྱས། སྔགས་བླ་མེད་སྐབས་ལ་གསུངས་ཡོང་དུས་ཙང་ནས་གཞི་ཡི་སྐུ་གསུམ། ལམ་དུས་ཀྱི་སྐུ་གསུམ། འབྲས་དུས་ཀྱི་སྐུ་གསུམ་ཟེར་ཡ་ཅིག་འོ་དེ་འདྲ་ཡིན་དུས་ད། དེ་ཡོང་ཡག་གི་རྩ་བ་རུ་དེ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཟེར་ད་དེ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ད་ཁམས་བདེ་གཤེགས་སྙིང་པོ་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་ཡི་ཆོས་ཉིད་དྲི་མ་མ་སྤངས་པའི་གནས་སྐབས་དེ་ལ་ཁམས་བྱས། དེ་བཞིན་གཤེགས་པའི་སྙིང་པོ་བྱས། ད་དེ་དྲི་མ་ཟད་པར་སྤངས་པའི་གནས་སྐབས་ལ་བྱང་ཆུབ་བྱས། ད་བྱང་ཆུབ། དེ་ལྟ་བུའི་བྱང་ཆུབ་ས་ལ་བགྲོད་པར་བྱེད་པ། བགྲོད་པར་བྱེད་པས་ན་ལམ། ལམ་མམ་ཐེག་པ། ད་བྱང་ཆུབ་དེའི་ས་ལ་འགྲོ་ཡག་གི་ལམ། ད་དེའི་ལམ། ད་ཕྱིན་ཅི་མ་ལོག་པ་ཤེས་དགོས་ཡག་ཡིན་པ་ཡིན་དུས་ཙང་ནས་ལམ། བྱང་ཆུབ་སྒྲུབ་པའི་ལམ་ཕྱིན་ཅི་མ་ལོག་པ་ཅིག་ཤེས་ཡག་ལ་ཡ་ཅིག་མ་རྟོགས་པ་དང་ལོག་པར་རྟོག་པ། ལོག་པར་རྟོག་པའི་མུན་པ་སེལ་ཡག་གི་བྱེད་ལས་ད། མུན་པ་སེལ་ཡག་གི་བྱེད་ལས་ད་བྱེད་ལས་སོགས་ལ་ད་མུན་པ་སེལ་ཡག་གི་སྒྲོན་མེ་བྱས་ནས་ད་འོ་ག་འདྲ་དེ་ལམ་ཚང་ལ་མ་ནོར་བ་ཅིག་གསུང་གི་ཡོད་ད་དེ་གསུང་གི་ཡོད་རེད། ད་འོ་དེ་མཚན་བྱས། ད་དེ་མཆོད་བརྗོད་དེ་དུས་གསུམ་རྒྱལ་བ་ཐམས་ཅད་དག་དང་ཞེས་སོགས་ཀྱི་མཆོད་བརྗོད་དེ་བྱས། མདོར་ན་མཆོག་གསུམ་ལ་བོད་ཀྱི་ཕྱག་བྱེད་པ་དེ་མཆོད་བརྗོད་དེ་བྱས། དེ་ནས་རྐང་པ་གཉིས་པོ་དེ་གིས་རྩོམ་པ་དམ་བཅའ་བྱས། དེ་གསུངས་རེད། ཙང་ད་དེ་ཡང་དེ་ད་སངས་རྒྱས་པའི་ཆོས་ཀྱི་ཁྱད་པར་ཅིག་ཡང་དེ་ཤེས་དགོས་ངེས་སོ་ཞིག་འདུག་ད་སངས་རྒྱས་ཆོས་དགེ་འདུན་ཟེར་ནས་གསུང་ཡག་དེ། དེ་ཡང་ཨ་ནི་དཔལ་ལྡན་ཟླ་བ་གྲགས་པ། ཟླ་བ་གྲགས་པས་ཨ་ནི་སྐྱབས་འགྲོ་70པའི་ནང་ལ་ཡ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་རེད། སྤྱིར་སྐྱབས་གནས་ཆོས་ལུགས་སོ་སོ་སོའི་ད་སྐྱབས་གནས་རེ་རེ་ཡོད་པ་རེད། དཔེར་ན་ཁ་ཆེ་ཡིན་ན་ཨེ་ལ་ཟེར་ཡ་འདྲ་བོ། ཡེ་ཤུ་ཡིན་ན་གོཌ་ཟེར་ནས་ད་སོ་སོ་སོའི་བོད་ཀྱི་སྐྱབས་གནས། ད་ཧིན་དུ་ཡིན་ན་ཅིག་བི་ཤི་ནུ་ཟེར་ཡ་འདྲ་བོ། ཅིག་ཤི་བ་ཇི་ཟེར་ཡ་འདྲ་བོ་འདུག་ཟེར་ནས་གང་ལྟར་བོད་ཀྱི་སྐྱབས་གནས་བཅོལ་ས་ཅིག་སྐྱབས་གནས་རེ་རེ་ཡོང་གི་ཡོད་རེད། ད་ཨ་མདའ་དེ་ སངས་རྒྱས་ཆོས་དང་དགེ་འདུན་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་བཞག་ཡ་དེ། སྐབས་འདིར་བསྟན་པའི་ཐར་པ་ཨ་འདི་ངས་བཤད་བསྡད་ཡག་གི་བྱང་ཆུབ་ཟེར་བསྡད་དེ། ཐར་པ་ཆེན་པོ་ཆགས་བསྡད་ཡོད་རེད་པ། ད་བྱང་ཆུབ་ཆེན་པོ། སངས་རྒྱས་ཀྱི་ས་དེ་ཐར་པ་ཆེན་པོ་ཆགས་བསྡད་ཡོད་རེད་པ། དེ་ལྟ་བུའི་ཐར་པ་དེ། ད་ག་ད་ཨ་འདི་བྱང་ཆུབ་དེ་གི་གོང་དུ་ལབ་བསྡད་ཡག་གི་སྤྱིར་ངེས་ལེགས་ཀྱི་ནང་ཚན་ཉོན་སྒྲིབ་ཙམ་སྤངས་པའི་ཐར་པ་དང་། སྒྲིབ་པ་གཉིས་ཀ་སྤངས་པའི་ཐམས་ཅད་མཁྱེན་པ་བྱང་ཆུབ་སེམས་བརྩི་བསྡད་ཡག་ཅིག་གཉིས་འདུག་ག། བྱས་ཙང་ཀ་ད་ངེས་ལེགས་ཀྱི་གོ་འཕང་ཐོབ་པ་ལ། བདག་ཏུ་འཛིན་པའི་བདག་འཛིན་རྩད་ནས་བདེན་འཛིན་རྩད་ནས་སྤོང་དགོས་པ་ཡིན་དུས་ཙང་ནས་བདེན་འཛིན་སྤོང་བྱེད་ཀྱི་བདག་མེད་རྟོགས་པའི་ཤེས་རབ། ཤེས་རབ་སྟོན་པའི་ཤེས་རབ་ཀྱི་ད་བདག་མེད་སྟོན་པའི་ཤེས་རབ། གང་ལ་ད་ག་ཚོད་རེད་ཡོད་ས་དེ་ཨེ་ནི་བདག་འཛིན་ཟད་པ་སྤོང་ཡག་གི་གཉེན་པོ་དེ་ཡོད་པ་ཡིན་པ་རེད། གཉེན་པོ་དེ་བསྟན་ཡོད་པ་རེད། བདག་མེད་ཀྱི་རྣམ་གཞག་མེད་མཁན་དེ་ཡིས་དེ་གི་བདག་འཛིན་གྱི་འགལ་ཟླར་གྱུར་པའི་གཉེན་པོ་དེ་གསུང་གི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་ཐར་པ་ཐོབ་པ་ལ་བདེན་འཛིན་སྤང་དགོས་ཀྱི་ཡོད་རེད། བདེན་འཛིན་སྤོང་བ་ལ་བདེན་འཛིན་གྱི་གཉེན་པོ་ཕྱིན་ཅི་མ་ལོག་པ་སྐྱེ་དགོས་ཀྱི་ཡོད་རེད། དེ་འདྲ་འདྲ་བའི་བདེན་འཛིན་གྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཕྱིན་ཅི་མ་ལོག་པ་སྟོན་མཁན་གྱི་ཆོས་དེ་ཐར་པ་སྒྲུབ་ཡག་གི་ཆོས་རེད་བྱས་པ་རེད། དེ་འདྲ་ཡིན་དུས་དེ་སྟོན་མཁན་གྱི་སངས་རྒྱས་དང་། དེ་འདྲའི་འདྲ་བའི་ཆོས་འགོག་ལམ་གཉིས་པོ་དེ་དང་ཨེ་ནི། དེ་ཚུལ་བཞིན་དུ་སྒྲུབ་པའི་དགེ་འདུན་དེ་ཡིན་ཏེ་ཐར་པ་འདོད་པ་རྣམས་ཀྱི་སྐྱབས་ཞེས་གསུངས་འདུག་བ། འོ་ད་དེ་གི་ད་ཕྱི་ནང་གི་ཁྱད་པར་ཅིག་བཤད་ཡོང་གི་ཡོད་རེད། ད་དེ་ལ་ཡང་ལོ་གཅིག་ཅིག་ཨམ་བར་ས་ལ་ཡ་ང་ཚོ་ཆོས་ཚོགས་ཆོས་ལུགས་འདྲ་མི་འདྲ་མང་པོ་ཅིག་གིས་ཨེ་ནི་ཆོས་པ་ཚོ་བྱས་ང་ཚོ་ཚོགས་འདུ་ཚོགས་པ་རེད། འོ་དེ་དུས་ཆོས་པ་ཅིག་གིས་འདི་གསུངས་སོང་། ཨེ་ནི། ང་ཚོ་ཆོས་པ་ཚང་མ་ལོག་གི་ཆོས་ལུགས་ཚང་མ་ལོག་གི་དྲི་བ་གསུམ་ལ་ཡ། ཨེ་ནི། གནད་དོན་ཞིག་ཡོད། དྲི་བ་གསུམ་གྱི་གནད་དོན་ཞིག་ཡོད་རེད། དྲི་བ་དང་པོ་དེ། བདག་ཅེས་པ་དེ་ག་རེ་རེད། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ། བདག་དེ་ལ་ཐོག་མ་ཡོད་དམ་མེད། དྲི་བ་གཅིག་བྱས། བདག་དེ་ལ་ཐ་མ་ཡོད་དམ་མེད་ཟེར་དྲི་བ་གཅིག་དྲི་བ་གསུམ་རེད། ད་དྲི་བ་དང་པོ་དེ། བདག་ཅེས་པ་དེ་ག་རེ་རེད་ཟེར་ནས་དྲི་བ་དེ་ལ་ལན་མི་འདྲ་གཉིས་བྱུང་བསྡད་པ་རེད། བདག་མེད་ཟེར་ཡག་གི་དྲི་བ་གཅིག་བདག་ག་ཤོག་རེད་ཕ་གི་བློ་ལ་ཡ་ཅིག་བློ་ལྷན་སྐྱེས་ཀྱི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་རྣམ་པ་ཅིག་བློ་ལ་ཤར་ཡོང་གི་ཡོད་རེད། དེ་ཡོད་ཤག་བྱས་ནས་ད་དུང་ལྟད་མོར་བཏང་ནས་བདག་འདི་ཨེ་ནི་ཕུང་པོ་དང་མི་འདྲ་བ། ག་ཚོད་གཅིག་པུ་ཡིན་པ། རྒྱུ་རྐྱེན་གྱིས་འགྱུར་བ་མེད་དེ་ངས་རྟག་པ་ཡིན་པ། འོ་དེ་འདྲ་ཅིག་གཅིག་པུ་ཡིན་པ། བདག་ཨེ་ནི་ཕུང་པོ་དུ་མའི་རང་བཞིན་བདག་གཅིག་པུ། ཕུང་པོ་འགྱུར་བའི་རང་བཞིན་བདག་མི་འགྱུར་བ་རྟག་པ་ཡིན་པ། ཕུང་པོ་བདག་ལ་ལྟོས་ཏེ་ངས་བདག་དེ་ཕུང་པོ་ལ་མི་ལྟོས་པ་རང་དབང་བ། འོ་དེ་འདྲས་ཀྱི་ཁྱད་པར་གསུམ་ལྡན་བཤད་ཡོང་འདུག་བ། རྟག་གཅིག་རང་དབང་བའི་བདག་ཟེར་ཅིག་ད་དེ་སངས་རྒྱས་པའི་ཆོས་མ་གཏོགས་ཆོས་ལུགས་གྲུབ་མཐའ་ཚང་མ་ལོག་གིས་རྟག་གཅིག་རང་དབང་བའི་བདག་དེ་བཤད་ཡོང་གི་ཡོད་རེད། དབྱིན་ཇིའི་ཚིག་ནང་ལ་སོལ་ཟེར་བསྡད་ཡ། ཧིན་དིའི་ཚིག་ནང་ལ་ཨཱཏྨ་ཟེར་ལབ་བསྡད་ཡ་དེ་ཁྱད་པར་གསུམ་ལྡན་དེ་ཕལ་ཆེར་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སངས་རྒྱས་པའི་ཆོས་གཅིག་པུས་རྟག་གཅིག་རང་དབང་བའི་བདག་མེད་ཟེར་ནས་རྟག་གཅིག་རང་དབང་བའི་བདག་མེད་པ་ལ་དགོངས། རྟག་གཅིག་རང་དབང་བའི་བདག་དང་། ད་རེད། ད་གཙོ་བོ་རྟག་གཅིག་རང་དབང་བའི་བདག་དང་གཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པ་དེ་འདྲ་ལ་དགོངས་ནས་བདག་མེད་བདག་མེད་ཟེར་གསུངས་ཡོང་གི་ཡོད་རེད། བདག་ཐ་སྙད་དུ་མེད་ཟེར་ལབ་ན་གླེན་པ་རེད་མ་གཏོགས་བསྙོན་མེད་བྱས་ཡོད་རེད་བ། དེ་བདག་ཡོད་པ་དེ་བསྙོན་དུ་མི་འདུག་བ། བདག་མེད་ན་གཞན་ཡོད་མ་རེད། གཞན་མེད་ན་ཡིན་ནི་གཞན་གཅེས་འཛིན་ག་འདྲས་སྒོམ་དགོས་རེད། བདག་ལ་ལྟོས་ནས་གཞན་བཞག་དགོས་རེད་བ། བདག་ཡོད་རེད་བ། སངས་རྒྱས་པའི་ཆོས་ནང་ལ་བདག་མེད་ཟེར་ཡག་གི་ཚིག་འདི་གི་ཡང་གོ་བ་ནོར་བྱས། སངས་རྒྱས་པའི་ཆོས་ལ་བདག་ཁྱོན་ནས་ཁས་ལེན་དགོས་མ་རེད། བདག་མེད་ན་ནི་ལས་འབྲས་ག་འདྲས་བཞག་དགོས་རེད། རྒྱུ་འབྲས་སུས་བྱེད། རྒྱུ་འབྲས་ག་ཚོད་བྱེད་པ་པོ་དང་ལོངས་སྤྱོད་པ་པོ་སུ་རེད་ཟེར་ནས་དྲི་བ་སླེབས་ཡོང་གི་འདུག་བ། རྩ་བ་ད་སངས་རྒྱས་པས་བདག་མེད་ཟེར་ཡག་དེ་ད་གིན་ལབ་བསྡད་ཡག་གི། དེ་འདྲས་ཀྱི་ཇི་ལྟར་བློ་ལ་སྣང་བ་ནང་བཞིན་གྱི་བདག་རང་རྐྱ་བ་དེ་འདྲ་ཞིག་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས་རྟག་གཅིག་རང་དབང་བའི་བདག་ལྟ་སྨོས་ཀྱང་ཅི་དགོས་འོ་དེ་གསུང་གི་ཡོད་རེད། བྱས་ཙང་འོ་ད་བདག་ཅེས་པ་དེ་ག་རེ་ཟེར་ལབ་དུས། བདག་ཏུ་ལྟ་བའི་གྲུབ་མཐའ་གཅིག་བདག་མེད་དུ་ལྟ་བའི་གྲུབ་མཐའ་གཅིག་གཉིས་ཆགས། ད་བདག་ལ་ཐོག་མ་ཡོད་དམ་མེད་ཟེར་ལབ་དུས་འཇིག་རྟེན་བཀོད་པ་པོ་འདོད་མཁན་དེ་ཡིན་དེ་གིས་བདག་ལ་ཐོག་མ་ཡོད་པ་རེད། འཇིག་རྟེན་བཀོད་པ་པོས་བཀོད་པའི་ཉིན་མོ་དེ་བདག་ཏུ་གྲུབ་པ་རེད། དཔེར་ན་འདི་ཡེ་ཤུའི་ཆོས་ཀྱི་ཐོག་ནས་ཨ་ནི་གསུངས་ན་ང་རང་ཚོ་ཚེ་འདི་ག་འཇིག་རྟེན་བཀོད་པ་པོས་བཀོད་པ་རེད། དེ་ཡག་པོ་འདུག་བ། འཇིག་རྟེན་བཀོད་པ་པོའི་ཚེ་འདི་ག་རང་བཀོད་པ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་ལ་ཡང་ནམ་རྒྱུན་Father sense་ཟེར་གྱི་ཡོད་རེད་ལ། གང་ལྟར་ཅིག་ཞེ་པོ་ཅིག་གི་སེམས་ཐག་ཉེ་པོ་སླེབས་ཡོང་གི་རེད་བ། ཇི་ཙམ་གྱི་སེམས་ཐག་ཉེ་པོ་ཡོད་པ་དེའི་ཚོད་ཀྱིས་འཇིག་རྟེན་བཀོད་པ་པོ་བརྩེ་བའི་བདག་ཉིད་ཅན་ཅིག་རེད། དེའི་རྗེས་སུ་འབྲང་དུས་ཙང་ནས་བརྩེ་བ། བྱམས་པ་དང་བརྩེ་བ་ལ་བསླབ་དགོས་ཀྱི་རེད། བཟོད་པ་ལ་བསླབ་དགོས་ཀྱི་རེད་ཟེར་ཅིག་བསླབ་བྱ་སླེབས་ཡོང་གི་འདུག་བ། ཡག་པོ་ཆགས་འདུག་བ། ཡང་ཁོ་རང་ཁོ་རའི་ཁྱད་ཆོས་གཅིག་འདུག་བ། བྱས་ཙང་བ་དེ་འདྲ་ཡིན་དུས་ད་བདག་ལ་ཐོག་མ་ཡོད་ཟེར་གཅིག་བྱས། གཅེར་བུ་པ། འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། ད་སངས་རྒྱས་པའི་ཆོས་དང་གཅེར་བུ་པ་བྱས། དེ་ནས་ཡིན་ནི་གྲངས་ཅན་ལྷར་མེད་པ་བྱས། དེ་ཡི་དེ་གི་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། དེ་ཡི་དེ་ཕལ་ཆེར་ཐོག་མ་བཞག་ཐུབ་ཀྱི། ད་ནང་པ་ཆ་བཞག་ན་ཐོག་མ་ཡོད་མ་རེད། ག་རེ་ཟེར་ན། བདག་ཟེར་ཡ་འདི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། ད་གིན་ཞུས་པ་ཡིན་པ། ཤེས་པའི་རྒྱུད་ཟེར་ཡ་འདི། ཤེས་པ་ཁོ་རང་ཁོ་རའི་རྒྱུན་སྔ་མ་སྔ་མའི་ཐོག་ནས་ཤེས་པ་གྲུབ་པ་མ་གཏོགས། སེམས་མེད་བེམ་པོ་གཅིག་གིས་ཤེས་པའི་རྒྱུ་བྱེད་ཐུབ་ཀྱི་མ་རེད། སློབ་དཔོན་ལེགས་ལྡན་གྱིས་རྟོག་གེ་འབར་བའི་སྐབས་ལ་ཡང་གསུངས་པ་ནང་བཞིན་གྱི། འབྱུང་བ་ཕྱིའི་འབྱུང་བ་ཡོད་རེད། ཕྱིའི་འབྱུང་བ་ལྔ་ཡོད་རེད། ནང་གི་འབྱུང་བ་ལྔ་ཡོད་རེད། ཨེ་ནི་འབྱུང་བས་ཤེས་པའི་རྒྱུ་བྱེད་ཀྱི་ཡོད་ན། ཨེ་ནི་ཕྱིའི་འབྱུང་བ་ལ་ཤེས་པ་ཡོད་དགོས་རེད། དེ་རྒྱུ་མཚན་ཆེན་པོ་འདུག་བ། དེ་དང་ཕྱིའི་འབྱུང་བ་ལྔ་ལ་ཡང་ཤེས་པ་སྐྱེ་མ་ཐུབ་ཡ་གཅིག་དང་ནང་གི་འབྱུང་བ་ལྔ་ལ་ཤེས་པ་སྐྱེ་ཐུབ་ཡ་དེ་ག་རེ་ལབ་ན། ནང་གི་འབྱུང་བ་ལྔ་ལ་བརྟེན་བསྡད་མཁན་གྱི་ཤེས་པ་སྔ་མའི་རྒྱུན་ཡོད་རེད། ད་དེ་ལ་བཤད་ཡོང་གི་འདུག་བ། དེ་འདྲ་ཡིན་དུས་ཕྱི་ནང་སྐད་དེ་བཤད་ཡོང་གི་ཡོད་རེད། གཞན་ཕྱིའི་འབྱུང་བ་ལྔ་དང་ནང་གི་འབྱུང་བ་ལྔ་གཉིས་ཀ་ལ་སེམས་མེད་བེམ་པོ་གཅིག་པ་ཡིན་ན་ཕྱི་ནང་སྐད་བཤད་ཟེར་གྱི་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་གང་ལ་ཚོར་བ་ཡོད་ས་དེ་ལ་ཡང་ཤེས་པ་ཟེར་དེ་ཡོང་གི་ཡོད་རེད། ཚོར་བ་མེད་མཁན་དེ་ལ་ཤེས་པ་མེད་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་ག་ས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་གང་ལྟར་རིགས་རྒྱུན་སྔ་མ་ཞིག་དགོས་ཀྱི་ཡོད་རེད། རིགས་འདྲ་སྔ་མ་ཞིག་དགོས་ཀྱི་ཡོད་རེད། རྣམ་ཤེས་མིན་པ་རྣམ་ཤེས་ཀྱི་ཉེར་ལེན་མིན་པའི་ཕྱིར་ཡང་འགྲུབ་ཟེར་གསུངས་པ་ནང་བཞིན་བྱས་ནས་ཤེས་པའི་རྒྱུད་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཤེས་པ་ལ་ཐོག་མ་ཡོད་མ་རེད། ཤེས་པ་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་དེ་ལ་བརྟེན་ནས་བཏགས་པའི་བདག་ལ་ཡང་ཐོག་མ་ཡོད་མ་རེད་ཟེར་ནས་སངས་རྒྱས་པས་འདི་གསུང་གི་ཡོད་རེད། ད་ཐ་མ་ཡོད་དམ་མེད་ཟེར་ཡ་དེ་ལ་སངས་རྒྱས་པའི་ཆོས་ནང་ལ་ཡང་མི་འདྲ་བ་གཉིས་བྱས་ནས། ལྷག་མེད་མྱང་འདས་མངོན་དུ་བྱས་པའི་མཚམས་ལ་ཡང་ཨ་ནི་ཤེས་པ་རྒྱུན་ཆད་པ་རེད་ཟེར་མཁན་གཅིག་དེ་ཉུང་ཤས་ཤིག་རེད། ད་དེ་མིན་གྱི་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཡོངས་རྫོགས་ལོག་གི་རིག་པའི་ཐ་མ་རྒྱུན་ཆད་མེད་པ་རེད། ལྷག་པར་དུ་མཐར་ཐུག་ཐེག་པ་གཅིག་བཤད་པ་ཡིན་ན་རིག་པའི་རྒྱུན་ཆད་རྩ་བ་ཉིད་ནས་མེད་པ་རེད། ཐེག་པ་ཆེན་པོའི་ལུགས་ཀྱི་མཐར་ཐུག་ཐེག་པ་གཅིག་བྱས། ཐེག་པ་ཆེན་པོའི་ལུགས་ད་ཕལ་ཆེར་ལམ་ཆུང་མིན་འགྲོ། ད་མཐར་ཐུག་ཐེག་པ་གཅིག་བྱས་ནས་བཤད་པ་ཡིན་ན་ཨེ་ནི་གང་ལྟར་ཤེས་པའི་རྒྱུན་ཆད་མེད་པ་རེད། ཧོ་དེ་འདྲ་ཞིག་རེད་ཤག་བྱས་ཙང་མི་འདྲ་བའི་ཁྱད་པར་ཐོན་ཡོང་གི་འདུག་བ། སངས་རྒྱས་པའི་ཆོས་དང་བུ་དྷི་ཛིམ་ཟེར་ཡ་དང་ཆོས་ལུགས་གཞན་དག་དབྱེ་བ་ཕྱེ་ཡ་དེ་ཅིག་ལོ་རྒྱུས་མི་འདྲ་རེད་ཟེར་བཤད་ཙམ་རེད་མི་འདུག་ག་ད་ཁོ་རྩ་བ་མི་འདྲ་བའི་ད་རྩ་བ་ཆོས་སྟོན་པ་གང་གིས་བསྟན་པའི་བསྟན་པ་དེ་ལ་ཁྱད་པར་ག་འདུག་ག་ཆོས་དེ་ལ་ཁྱད་པར་ག་འདུག་ག་དེ་ཤེས་པའི་ཐོག་ནས་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པས་རྟག་ཏུ་གང་བར་ཤོག་ཟེར་གསུངས་པ་ནང་བཞིན་རེད་ཤག་དེ་ཤེས་པ་དེ་གལ་ཆེན་པོ་ཞིག་རེད། འོ་ད་དེ་གི་དྲི་བ་གསུམ་པོ་དེ་ལ་ལན་གསུམ་རྒྱག་ཡ་དེ། ད་དངོས་གཞིའི་གཞུང་། སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཐོག་ནས་ད་གསུང་ཡ་ཡིན་པ་རེད། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ནང་ལ་ཡ། སངས་རྒྱས་རྣམས་ཀྱིས་ཆོས་བསྟན་པ་བདེན་པ་གཉིས་ལ་ཡང་དག་བརྟེན་ཟེར་ནས་སངས་རྒྱས་ཀྱི་ཆོས་དེ་བདེན་པ་གཉིས་ལ་བརྟེན་ནས་བཤད་ཀྱི་ཡོད་རེད། ཤེས་སོང་ང་། བྱས། ད་དེ་ཚོ་ཉམས་སུ་ལེན་ཡོང་དུས་གོ་རིམ་ག་འདྲས་སྒྲིག་དགོས་རེད་ཟེར་ལབ་ན། ཨ་ནི། མགོན་པོ་ཀླུ་སྒྲུབ་ས་ཡི་ཐུ་བོ་ཨཱརྱ་དེ་བའི་400པའི་ནང་ལ་བསོད་ནམས་མིན་པ་དང་པོར་འདོགས། བར་དུ་བདག་ནི་འདོགས་པར་བྱེད། ཐ་མར་ལྟ་ཞིག་ཀུན་འདོགས་པ། དེ་ཕྱིར་དེ་ནི་མཁས་པ་ཡིན་ཞེས་གསུངས་པ་རེད། ཟེར་ད་ཐོག་མར་བསོད་ནམས་མ་ཡིན་པའི་ལས་ལྡོག་ཡ་དེ་བྱས། བསོད་ནམས་མ་ཡིན་པའི་ལས་ལྡོག་ཡ་དེ་གི་བསྒྲུབ་བྱ་མངོན་མཐོ་དུ་གྲུབ། བར་དུ་བདག་ནི་འདོགས་པར་བྱེད་ཟེར་ཡ་དེ་ལ་ད་འགྲེལ་ལུགས་མི་འདྲ་བ་ཡོང་གི་ཡོད་ས་རེད། འགྲེལ་ལུགས་མི་འདྲ་བ་ཡོད་པའི་བཟོ་ཞིག་འདུག་བྱས་ད་འགྲེལ་ལུགས་གཅིག་ལ་ཡ་སྐྱེས་བུ་གསུམ་གྱི་ལམ་རིམ་ཚུར་སྦྱར་ཡ་ཡིན་ན་བར་དུ་བདག་ནི་འདོགས་པར་བྱེད་ཟེར་ཡ་དེ་གི་གང་ཟག་གི་བདག་མེད་གཙོ་བོ་བསྒོམས་ནས། དེའི་ཐོག་ནས་ད་ཉོན་སྒྲིབ་སྤངས་པའི་ཨ་ནི་ག་སོགས་བྱུང་སྟེ་ཐར་པ་སྒྲུབ་ཡ་དེ་བྱས། ད་དེ་ནས་ཐ་མར་ལྟ་ཞིག་ཀུན་འདོགས་པ་ཟེར་ཡ་དེ་གི་ད་བདེན་འཛིན་གྱི་བག་ཆགས་དང་བཅས་པ་སྦྱོང་ཡག་གི་ཨ་ནི་ག་སོགས་བོད་ད་བདག་མེད་གཉིས་པའི་ག་སོགས་བོད་སྐད་པའི་ཞིབ་ཅིང་ཕྲ་བ་ཚོགས་མཐའ་ཡས་པའི་རྒྱབ་རྟེན་དང་བཅས་ཏེ་བསྒོམས་ནས་ཨ་ནི་ཤེས་སྒྲིབ་སྤོང་ཡག་བྱས་ནས་འདུག་གསུངས་པ་ཡིན་པ་རེད། ད་དེ་ ཐོགས་མེད་ཀྱི་གཞུང་དང་དེ་ཚོའི་ནང་ནས་སྐྱེས་བུ་གསུམ་གྱི་ཐ་སྙད་སྦྱར་ནས། ཚེ་ཕྱི་མའི་མངོན་མཐོ་སྒྲུབ་ཡག་དང་། བསོད་ནམས་མ་ཡིན་པའི་ལས་ལྡོག་ནས་མངོན་མཐོ་སྒྲུབ་ཡག་གི་ད་བསོད་ནམས་ཀྱི་ལས་གསོག་ཡག་དེ་སྐྱེས་བུ་ཆུང་ངུའི་ཆོས་བྱས། དེ་ཙམ་སྒྲུབ་མཁན་དེ་སྐྱེས་བུ་ཆུང་ངུ་བྱས། ད་ཐར་པ་སྒྲུབ་ཡག་དེ་སྐྱེས་བུ་འབྲིང་བྱས། ཐར་པ་སྒྲུབ་མཁན་དེ་སྐྱེས་བུ་འབྲིང་བྱས། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་དེ་སྒྲུབ་མཁན་དེ་སྐྱེས་བུ་ཆེན་པོ་བྱས། གང་ཟག་དེ་སྐྱེས་བུ་དེ་གསུམ་པོ་དེ་གིས་མངོན་མཐོ་སྒྲུབ་ཡག་གི་ཆོས་ཚུལ་དང་། ཐར་པ་སྒྲུབ་ཡག་གི་ཆོས་ཚུལ། ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡག་གི་ཆོས་ཚུལ་དེ་ལ་སྐྱེས་བུ་གསུམ་གྱི་ལམ་རིམ་གསུམ་བྱས། འོ་ད་ཆུང་ངུ་འབྲིང་དང་མཆོག་གྱུར་པའི། སྐྱེས་བུ་གསུམ་དུ་ཤེས་པར་བྱ། དེ་དག་མཚན་ཉིད་རབ་གསལ་བ། སོ་སོའི་དབྱེ་བ་བྲི་བར་བྱ། ད་གང་ཞིག་ཐབས་ནི་གང་དག་གིས། འཁོར་བའི་བདེ་བ་ཙམ་ལ་རང་བཞིན་དོན་དུ་གཉེར་བྱེད་པ། སྐྱེས་བུ་དེ་ནི་ཐ་མར་ཤེས། སྲིད་པའི་བདེ་ལ་རྒྱབ་ཕྱོགས་ཤིང་། སྡིག་པའི་ལས་ལ་ལྡོག་ནས། གང་ཞིག་རེ་ཞིག་ཙམ་ནི། སྐྱེས་བུ་དེ་ནི་འབྲིང་ཞེས་བྱ། རང་རྒྱུད་རྟོགས་པའི་སྡུག་བསྔལ་གྱིས། གང་ཞིག་གཞན་གྱི་སྡུག་བསྔལ་ཡང་དག་བསལ་བ་ཀུན། སྐྱེས་བུ་དེ་ནི་མཆོག་ཡིན་ནོ་ཟེར་བ་དེ་གསུངས་ཡིན། ད་དེ་གཞུག་དེ་ཡང་ད། སེམས་ཅན་དམ་པ་བྱང་ཆུབ་མཆོག། འདོད་པར་གྱུར་པ་དེ་དག་ལ། བླ་མ་རྣམས་ཀྱིས་བསྟན་པ་ཡི། ཡང་དག་ཐབས་ནི་བཤད་པར་བྱ། ད་འོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཐབས་ཚུལ་དེ་བཤད་ཀྱི་ཡིན་གསུངས། ད་དེ་ལ་ཐོག་མར་བྱང་ཆུབ་ཀྱི་སེམས་སྐྱེ་དགོས་ཀྱི་རེད། ད་དེ་ལ་རྫོགས་སངས་བྲིས་སྐུ་ལ་སོགས་དང་། མཆོད་རྟེན་དམ་ཆོས་མངོན་ཕྱོགས་ནས། མེ་ཏོག་བདུག་སྤོས་དངོས་པོ་དག། ཅི་འབྱོར་པ་ཡིས་མཆོད་པར་བྱ། ཀུན་བཟང་སྤྱོད་ལས་གསུངས་པ་ཡི། མཆོད་པ་རྣམ་པ་བདུན་དག་ཀྱང་། བྱང་ཆུབ་སྙིང་པོའི་མཐར་ཐུག་པ། མི་ལྡོག་པ་ཡི་སེམས་དག་གིས། དཀོན་མཆོག་གསུམ་ལ་རབ་དད་ཅིང་། པུས་མོ་ལྷ་ང་སར་བཙུགས་ནས། ཐལ་མོ་སྦྱར་བར་བྱས་ནས་ནི། དང་པོར་སྐྱབས་འགྲོ་ལན་གསུམ་བྱ། དེ་ནས་སེམས་ཅན་ཐམས་ཅད་ལ། བྱམས་པའི་སེམས་ནི་སྔོན་འགྲོ་བས། ངན་སོང་གསུམ་དུ་སྐྱེ་སོགས་དང་། འཆི་འཕོ་སོགས་ཀྱིས་སྡུག་བསྔལ་བའི། འགྲོ་བ་མ་ལུས་ལ་དད་དེ། སྡུག་བསྔལ་གྱིས་ནི་སྡུག་བསྔལ་བ། སྡུག་བསྔལ་སྡུག་བསྔལ་རྒྱུ་མཚན་ལས། འགྲོ་བ་ཐར་པར་འདོད་པ་ཡིས། ལྡོག་པ་མེད་པར་དམ་བཅས་པའི། བྱང་ཆུབ་སེམས་ནི་བསྐྱེད་པར་བྱ།